ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་10པའི་ཡན་སང་ཚོ་ཚེས་9ཉིན་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་241དེ་ཅིག་གསན་ནས། དེ་བཞིན་དུ་དེའི་མཉམ་དེང་དེ་དང་ཚོ། ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ཡང་དེང་དེ་དུ་ཐུང་ཐུང་ཅིག་བཤད་ན། དེ་བཞིན་དུ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་ལྟའི་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟ་ཁ་སང་དེ་དང་ཚོ་སྤྱི་ཟླ་10པའི་དེ་ཟླ་ཚེས་1སོགས་ནས་འགོ་བཙུགས་རྗེས་ད་ལྟ་ཨི་ཟི་རལ་གྱི་དམག་མི་ཞིག་ནས་ད་གང་ལྟར་དེ་ད་ལྟ་ལེ་པེ་ནན་ལྷོ་ཕྱོགས་ནས་འཛུལ་བྱས་གང་ལྟར་ཕེབས་ཡིན་ན་ད་དེ་འདྲ་ཅིག་དྲག་པོའི་དེར་གང་ལྟར་ཕེབས་ད་ཅིག་བཙན་འཛུལ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཡིན་པ་ནི་ད་དེ་དེ་དང་ཚོ་ཁ་ས་དེ་བཙན་འཛུལ་དེ་བྱེད་པའི་སྐབས་སུ་ད་ལྟ་ཨི་ཟི་རལ་གཞུང་གི་ངོས་ནས་ད་གང་ལྟར་དེ་དེ་དང་ཚོ་བཙན་འཛུལ་དེ་སྒང་ལ་དེར་གང་ལྟར་ཕེབས་ད་ཅིག་གསལ་བཤད་ཀྱི་བཟོ་འདྲ་ཡང་མ་ཏིག་ད་གང་ལྟར། འགྲེལ་བཤད་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་སྐྱེལ་ད་དེ་གང་ལྟར་དེ་གི་བཙན་འཛུལ་ད་གང་ལྟར་ད་ཅིག་བཙན་འཛུལ་ཆུང་ཆུང་གི་བཟོ་འདྲ་ཡང་མ་ད་ང་ཚོ་ག་ལ་ད་དེ་གཞི་རྒྱ་ཞེ་དྲག་ཆེ་བོ་མིན་པའི་དེ་རིང་གང་ལྟར་བས་ད་ཅིག་བཙན་འཛུལ་བཟོ་འདྲ་ཡིན་པའི་དེ་རིང་གང་ལྟར་བས་གསལ་བཤད་བཟོ་འདྲ་ཅིག་གང་ལྟར་ཅིག་བྱས་སོང་། ད་དེ་ང་ཚོ་ཁ་གསལ་དེ་ད་ང་ཚོ་དབྱིན་ཇིའི་སྐད་ཐོག་ནས་ཞུས་པ་ཡིན་ན་ད་limit operation ལབ་རོགས། ད་གང་ལྟར་ད་ཞེ་དྲག་རྒྱ་ཆེ་བོ་མིན་རྒྱུ་ཡང་མ་ད་གང་ལྟར། དམིགས་ཡུལ་དང་མ་སོང་ཆུང་ཆུང་ཅིག་ལ་གཞིགས་ཀྱི་གང་ལྟར་བས་ད་ཅིག་བཙན་འཛུལ་བཟོ་འདྲ་ཡང་མ་དེ་འདྲ་གང་ལྟར་ད་ཅིག་ཕར་རྒོལ་བཟོ་འདྲ་ཅིག་བྱས་པ་ཡིན་ན་དེ་འདྲ་གང་ལྟར་བས་ད་ཅིག་གསལ་བཤད་ཨ་ནི་དེ་འདྲ་འགྲེལ་བཤད་ཅིག་ཁ་སང་དུ་གང་ལྟར་ཅིག་བྱས་སོང་། ད་གང་ལྟར་དེའི་སྐབས་སུ་དེ་འདྲ་གང་ལྟར་བས་ད་ཅིག་འགྲེལ་བཤད་ཅིག་རྒྱག་གི་ཡོད་ན་ད་གང་ལྟར་མདང་དགོང་དེ་རིང་གི་ནང་ལ་ཨ་ནི་ད་དེའི་དེ་དང་ང་ཚོ་ད་ཅིག་ཕར་རྒོལ་གྱི་བཟོ་འདྲ་ཡང་མ་དེའི་གང་ལྟར་བས་ད་ཅིག་བཙན་འཛུལ་བྱེད་པ་འོ་དེ་གང་ལྟར་བས་ད་ཅིག་རྒྱ་ཆེ་རུ་གཏང་གི་བཟོ་འདྲ་ཡང་མ་དེ་ཏིག་གང་ལྟར་བས་ད་ཅིག་ཁ་ལོ་ད་གཞི་རྒྱ་ཆེ་རུ་གཏང་གི་ཡོད་དེ་འདྲ་གང་ལྟར་བས་ཡང་གནས་ཚུལ་རོགས་གང་ལྟར་ཅིག་ཐེངས་དེ་འདུག་ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ཚོ་ཚེས་8དང་ཨ་ནི་ད་དེ་རིང་དེ་དང་ཚོ་ཚེས་9ནང་ལ་ད་དེ་འདྲ་འདི་ལེ་པེ་ནན་ལྷོ་ཙམ་མ་ཡིན་པ་ད་གང་ལྟར་ལེ་པེ་ནན་གྱི་དེ་རུ་ད་ལྷོ་ནུབ་ཕྱོགས་དུ་ལ་ད་འདི་ལྷོ་ནུབ་ཕྱོགས་དུ་ལ་ད་ཨི་ཟི་རལ་གྱི་དམག་མི་གང་ལྟར་བས་ད་ཅིག་འཛུལ་གྱི་ཡོད་བཟོ་འདྲ་ཡང་མ་གང་ལྟར་ཕེབས་ན་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཕར་རྒོལ་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་རེད། གང་ལྟར་ཅིག་ཐེངས་དུ་ར་འོ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ལེ་པེ་ནན་གྱི་ནང་ལ་གང་ལྟར་བས་ད་ཅིག་ད་སྐད་ཆ་ཐད་ཀར་ཤོད་ར་གང་ལྟར་ད་ཅིག་བཙན་འཛུལ་གྱི་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་ས་ཆ་ཟ་ཡས་དེ་རེད། གང་ལྟར་བས་ད་ཅིག་གང་ལྟར་དམག་ཞིག་རྒྱག་རོགས་འོ་དེ་ད་ལྟའི་ཆ་ལ་ཏིག་ད་ཤུགས་ཆེ་རུ་ཡང་མ་ཏིག་གང་ལྟར་བས་ད་ཅིག་རྒྱ་ཆེ་རུ་གཏང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་མདང་དགོང་དང་དེ་རིང་དེ་ཚོ་ནང་ད་གང་ལྟར་བས་ད་ཅིག་ཁ་ལོ་ད་དེ་གི་བཙན་འཛུལ་དེ་རྒྱ་ཆེ་རུ་བཏང་ཙམ་མ་ཡིན་པ་ད་གང་ལྟར་ད་མདང་དགོང་དང་ཉི་མ་གཉིས་གསུམ་གྱི་སྔོན་ནས་གང་ལྟར་ད་དེ་ལེ་པེ་ནན་ཕྱོགས་ལ་གང་ལྟར་ཨི་ཟི་རལ་གྱི་དམག་མི་དེ་གང་ལྟར་བས་ད་ཅིག་མང་རུ་བཏང་གི་བཟོ་འདྲ་ཡང་མ་གང་ལྟར་དམག་མི་ནང་ལ་ད་གང་ལྟར་སྡེ་ཚན་གཅིག་གཉིས་གང་ལྟར་འགོ་ནས་གང་ལྟར་བས་ད་ཅིག་ཐེ་བ་དེར་བཏང་ཡོད་དེ་ད་གནས་ཚུལ་དེ་གང་ལྟར་ཅིག་དེང་དུ་བ་འོ་དེ་འདས་པ་ནང་ད་གང་ལྟར་མདང་དགོང་དེ་རིང་ནང་ལ་ཨ་ནི་དེ་གང་ལྟར་བས་ད་ཅིག་བཙན་འཛུལ་ཡང་མ་དེ་གི་དཔུང་འཇུག་དེ་གང་ལྟར་རྒྱ་ཆེ་རུ་ཡང་མ་དེ་གང་ལྟར་ཅིག་གཞི་རྒྱ་ཆེ་རུ་བཏང་ཡ་འདྲ་བོ་ཅིག་ཆགས་ད། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་མདང་དགོང་དེ་རིང་ནས་གང་ལྟར་ད་དེ་གི་དཔུང་འཇུག་དེ་གཞི་རྒྱ་ཆེ་རུ་བཏང་ཙམ་མ་ཡིན་པ་ད་གང་ལྟར་ད་མདང་དགོང་དང་ཚོ་ད་དེ་ཚེས་8ཀྱི་ཉིན་སོགས་ལ་ད་ཨི་ཟི་རལ་གྱི་དམག་མི་ཤིང་ད་དེ་ལེ་པེ་ནན་ལྷོ་ཕྱོགས་སུ་ད་དེ་འདྲ་དེ་ལེ་པེ་ནན་གྱི་དེ་རེད་ད་ས་ཁུལ་སོགས་ལ་ཡང་མ་དེ་རེད་གང་ལྟར་བས་ད་ཅིག་གྲོང་གསེབ་སོགས་ལ་ཟ་ཚར་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་རེད་དེང་གི་འདུག་ད་དཔེར་ན་ང་ཚོ་ཁ་གསལ་དེ་དེ་འདྲ་གི་ས་ཁུལ་འདི་འདྲ་གི་གྲོང་གསེབ་ཁ་ཤས་ནང་ད་འདི་འདྲ་ཨི་ཟི་རལ་གྱི་དེ་རེད་གང་ལྟར་དར་ཆ་ཡང་བཙུགས་ཡོད་དེ་རེད། གང་ལྟར་བས་བརྙན་ཐུང་འདི་རེད་གང་ལྟར་པར་དེ་རེད་གང་ལྟར་ཅིག་དེང་འདུག་བ་འོ་དེ་ཤུགས་ལ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་དེ་རེད་ད་ཅིག་དཔུང་འཇུག་ཞིག་དང་བཙན་འཇུག་ཞིག་རེད་བ་འོ་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཡང་མ་ན་ག་ལ་གང་འཚམ་བས་ད་ཅིག་ཤུགས་ཆེ་བོ་འགྲོ་ཞིག་གང་ལྟར་ཅིག་ཆགས་ད་ཕྱིར། ད་དེ་ཡང་དཔེར་ན་འདི་མདང་དགོང་དང་ཚོ་དེ་འདྲའི་ཁ་ས་བས་ད་ཅིག་ད་རྒྱལ་དར་བཙུགས་ཡ་ཙམ་མ་ཡིན་པ་ད་གང་ལྟར་ལེ་པེ་ནན་གྱི་ལྷོ་ཕྱོགས་དེར་ད་གྲོང་གསེབ་ཁ་ཤས་དེ་འདྲ་དེ་ཨི་ཟི་རལ་དམག་མི་ངོས་ནས་དཔེ་དེ་ཏག་ཏག་བཟོ་ཚར་འདུག་ཨ་ནི་ཏག་ཏག་བཟོས་དང་ད་རྡོག་རྡོག་གང་ལྟར་དེ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་གྷ་ཟ་ནང་ལ་བཙན་འཛུལ་བྱས་སོང་ར་ཡང་མིན་ན་གང་ལྟར་གྷ་ཟ་ནང་ད་བམ་གཡུག་གང་ལྟར་དཔེ་ད་ཅིག་གྷ་ཟ་གི་ས་ཁུལ་མང་ཆེ་བ་ཞིག་ག་ལ་གང་ལྟར་དཔེ་ད་གྱང་རོ་འདྲ་བོ་ཞིག་གང་ལྟར་ཟེར་ཡིན་པ་འོ་དེ་འདྲ་བོ་ཞིག་གང་ལྟར་ད་ལྟའི་ཆར་དཔེ་ད་ལེ་པེ་ནན་ལྷོ་གི་དེར་གང་ལྟར་གྲོང་གསེབ་ཁ་ཤས་རུ་དེ་འདྲ་བོ་ཞིག་གང་ལྟར་ཅིག་བཟོ་ཚར་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། ད་ཨི་ཟི་རལ་གང་ལྟར་བས་ད་ཅིག་བཙན་འཛུལ་དང་དཔུང་འཇུག་ཞིག་རེད་བ་འོ་དེ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་དེ་ད་མདང་དགོང་དེ་དང་ཚོ་ཚེས་8ཀྱི་ཉིན་སོགས་ལ་ད་ཨི་ཟི་རལ་གྱི་དམག་མི་ཁ་ཤས་ངན་དེར་ད་དེ་ལེ་པེ་ནན་གྱི་ས་ཁུལ་ཡང་དེར་ལེ་པེ་ནན་གྱི་དེར་ད་ལྷོ་ཕྱོགས་གྲོང་གསེབ་གཅིག་ནང་ལ་ད་བས་ད་ཅིག་ རྒྱལ་དར་གང་ལྟར་ཅིག་བཙུགས་འདུག་བ། འོ་དེ་རྒྱལ་དར་བཙུགས་པའི་དང་གང་ལྟར་བས་ཏིག་ད་ཏག་ཏག་དེ་མེད་སོ་ར། ཡང་མ་དེ་རྒྱལ་དར་བཙུགས་པའི་དེ་ག་ལ་གང་ལྟར་ཨ་རི་གང་ལྟར་བས་ད་ཅིག་རྒྱབ་སྐྱོར་མེད་འོས་ཡང་དེ་འདྲ་གང་ལྟར་ད་ཅིག་གསལ་བསྒྲགས་སོ་ར། ཨ་ནི་དེ་འདྲ་ཡང་བས་གང་ལྟར་ད་ཅིག་རྣམ་འགྱུར་རོ་གང་ལྟར་ཅིག་བསྟན་ཤག་དེ་ཕྱི་ད་དེ་མཉམ་ད་ལྟའི་ཆ་ལ་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད། ད་དེ་ལེ་པེ་ནན་ལྷོ་ཕྱོགས་ལ་ཧང་དེ་བས་ད་ཅིག་ལེ་པེ་ནན་ལྷོ་ཕྱོགས་ལ་དེ་རེད་བཙན་འཛུལ་བྱས་ཏེ་རྒྱ་ཆེ་རུ་བཏང་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་དེ་ད་ང་ཚོ་ལེ་པེ་ནན་གྱི་རྒྱལ་ས་དེ་ད་བེ་རུད་ཀྱི་ནང་ད་བས་ད་ཅིག་གཏོར་སྐྱོན་བཏང་བྱུང་བ། འོ་དེ་ཡང་ད་གང་ད་ག་དེ་ད་མདང་དགོང་ཐོག་ནང་ད་མུ་མཐུད་བཏང་སོང་ར། ཨ་ནི་མུ་མཐུད་བཏང་ཙམ་མ་ཡིན་པ་ད་དེ་གང་ད་ཉི་མ་ཉི་མ་ལ་གང་ད་ཅིག་ཞེད་སྣང་ཚ་རུ་བཏང་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆར་ད་ང་ཚོ་ག་ཟེར་དེ། ད་ཨི་ཟི་རལ་ངོས་ནས་ཕར་ད་དེ་ལེ་པེ་ནན་གྱི་རྒྱལ་ས་དེ་ད་བེ་རུད་ནང་གཏོར་སྐྱོན་བཏང་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་དེ་ད་ཧེ་སི་བྷོ་ལ་གི་ངོས་ནས་ཡང་ཚུར་དེ་ད་ཨི་ཟི་རལ་གྱི་བྱང་ཕྱོགས་ལ་ཡང་མ་ཨི་ཟི་རལ་བྱང་གི་དེ་ཨི་ཟི་རལ་གྱི་གྲོང་ཁྱེར་དེ་ད་ཧའི་ཕ་ལ་ཉེ་ཞུ་བ། འོ་དེ་ཚོ་ལ་ག་ད་དེ་ག་ད་ཉི་མ་རྟག་པར་རེ་གང་ད་བས་ད་ཅིག་མེ་ཤུགས་འཕུར་མདའ་ཅིག་གཡུག་གི་སོ་ར། ཡང་མ་ཉི་མ་རྟག་པར་རེ་གང་ད་བས་ད་ཅིག་གཏོར་སྐྱོན་ཞིག་བཏང་གི་ཡོད། དེ་རེད་ཡང་གང་ད་ད་ཅིག་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། དེ་ཕྱི་ཟླ་འདི་ཉིན་དེ་ལྟར་མདང་དགོང་དེ་དང་གཙོ་ཚེས་8་ཀྱི་ཉིན་སུ་ལ་ད་ཨི་ཟི་རལ་གྱི་ངོས་ནས་ཡང་ད་འགོ་ནས་དེ་དང་ཁ་གསལ་དེ་ད་སི་རི་ཡའི་རྒྱལ་ས་དེ་ད་དཱ་མཱ་སི་ཀ་སི་ལ་ཉེ་དེ་ན་ཡང་བས་གང་ལྟར་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་ཟེར་བ། འདི་གི་གཏོར་སྐྱོན་དེ་ནང་ད་གང་ལྟར་བས་བསྡོམས་མི་ཕལ་ཆེར་མི་བརྒྱད་ཅིག་གང་ལྟར་རྐྱེན་ལམ་ཤོར་བས། ཨ་ནི་མི་ཕལ་ཆེར་11་གང་ལྟར་བས་རྨས་སྐྱོན་བཏང་ཡོད། དེ་རེད་གང་ལྟར་ད་ཅིག་གནས་ཚུལ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་དང་གཙོ་ད་སི་རི་ཡའི་ནང་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ས་གང་ལྟར་ས་ཁུལ་ད་དེ་གང་ལྟར་ཧེ་སི་བྷོ་ལ་དང་འབྲེལ་བ་ཡོད་དེ་རེད་གང་ལྟར་བས་ད་ཅིག་ས་ཁུལ་སོ་ར་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་ལྟེ་གནས་འདྲ་བོ་ཅིག་ཡིན་པའི་དེ་འདྲའི་ད་ཅིག་རྒྱུ་མཚན་ཅིག་ལ་གཞིགས་བྱས། ཨ་ནི་ད་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ཡོད་དེ་རེད་གང་ལྟར་བས་ཡང་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་དེ་ད་མདང་དགོང་དེ་དང་ང་ཚོ་ད་སྤྱི་ཟླ་10་པའི་དེ་ད་ཚེས་8་ཀྱི་ཉིན་ཚོ་ལ་ད་ཧེ་སི་བྷོ་ལ་ཡི་དེ་ད་གང་ད་མཐོ་རིམ་གྱི་འགོ་ཁྲིད་ཞིག་ནས་གང་ད་ཕེབས་ན་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་གང་ད་ཕེབས་ན་ད་ཅིག་གཏམ་བཤད་བཟོ་འདྲ་གལ་ཆེ་བོ་ཞེ་པོ་ཅིག་གང་ད་ཅིག་བྱས་སོང་བ། འོ་དེ་དེ་ད་གཏམ་བཤད་དེ་ནང་ལོགས་ད་ད་ལེ་དེ་ད་ཧེ་སི་བྷོ་ལ་གི་འགོ་ཁྲིད་དེ་ག་ནས་ཡང་དེ་འདྲ་ཏིག་སྟངས་ཚོ། སྐད་ཆ་གི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ཤེར་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ད་ལྟ་ཨི་ཟི་རལ་དང་ད་ལྟ་ཧེ་སི་བྷོ་ལ་གཉིས་བར་ལ་ད་བས་ད་ཅིག་ཞི་བའི་སྐད་ཆ་བཤད་བཟོ་འདྲ་ཡང་མ་ཞི་བའི་དོན་གང་ད་བས་ད་ཅིག་དཀའ་ངལ་སེལ་དེར་གང་ད་བས་ད་ཅིག་ཐབས་ལམ་བྱེད་པ་ན་དེའི་ཐབས་ལམ་དེ་སྒང་ལ་ད་ལྟ་ཧེ་སི་བྷོ་ལ་གི་ནས་གང་ད་ཅིག་རྒྱབ་སྐྱོར་བྱེད་ཀྱི་ཡིན་ལ་དེ་རེད་གང་ད་ཁོ་ཚོ་བས་དེ་འདྲའི་གང་ད་ཁོའི་སྐད་ཆ་དེ་རེད་གང་ད་ཡང་བས་ད་ཅིག་བསམ་ཚུལ་འདྲ་བོ་ཞིག་གང་ད་ཅིག་བཤད་ཤེར། ཨ་ནི་ད་དེའི་སྐད་ཆ་དེ་གལ་ཆེ་བོ་ག་རེ་དེ་བཤད་ད་དེ་གང་ད་ད་ལེ་དེ་ད་གང་ད་ད་དེ་ཁ་ས་ཧེ་སི་བྷོ་ལ་གི་ན་དེ་རེད་ད་བས་ཞི་བའི་གི་ཐབས་ལམ་ཡང་མ་ཞི་བའི་གང་ད་ད་དཀའ་ངལ་སེལ་དེ་ལ་རྒྱབ་སྐྱོར་ཞིག་ལབ་ཡོད་སྐབས་སུ་ཨ་ནི་ཁོ་ཚོ་ནས་ད་ད་ཁ་སང་སྔོན་མ་གི་ཆ་རྐྱེན་བརྗེ་བ་ཆ་རྐྱེན་དེ་ག་རེ་ད་དེ་གང་ད་ཨི་ཟི་རལ་གི་ངོས་ནས་དེ་རེད་ད་གྷ་ཟ་ནང་ལ་དེ་རེད་བཙན་འཛུལ་བྱས་སོ་ར་ཡང་མ་གང་ད་གྷ་ཟ་ནང་ད་བས་ད་གཏོར་སྐྱོན་དེ་གཏོར་སྐྱོན་བཏང་སྟེ་མཚམས་མ་བཞག་བར་དུ་ཨ་ནི་ཁོ་ཚོ་གི་ངོས་ནས་ཨི་ཟི་རལ་མཉམ་དུ་གང་ལྟར་བས་ད་ཅིག་ཞི་བའི་ཐོག་ནས་སྐད་ཆ་བཤད་མིན་པའི་བཟོ་འདྲ་ཡང་མ་ཞི་བའི་ཐོག་ནས་གང་ལྟར་ད་དེ་གནས་ཚུལ་དེ་ཐག་གཅོད་བྱེད་ཀྱི་མེད་ན་དེ་རིང་གང་ལྟར་ཁ་སང་དང་ཁོ་ཚོ་ཡི་ཆ་རྐྱེན་ཨ་ནི་དེ་རིང་ཁ་སང་དང་ཁོ་ཚོ་སྐད་ཆ་ཅིག་གང་ལྟར་བཤད་རོགས། འོ་དེའི་སྐད་ཆ་དེ་ད་ད་ལྟའི་ཆར་ཁོ་ཚོ་ཡི་གལ་ཤེས་ཀྱི་མི་འདུག་ད་དེ་ཡང་རྡོག་རྡོག་བཤད་ན་ད་ད་ལྟ་ཚེ་ལ་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་ལ་དེ་བས་ད་ཅིག་ཞི་བའི་སྐད་ཆ་བཤད་སྐབས་སུ་ཡིན་གཅིག་མིན་གཅིག་ཨི་ཟི་རལ་གྱི་ནས་ཕར་ད་གྷ་ཟ་ནང་དམག་རྒྱག་མཁན་དེ་མཚམས་བཞག་དགོས་ཀྱི་ཡོད། དེ་རིང་གང་ལྟར་ཆ་རྐྱེན་དེ་གས་ཁོ་ཚོ་སྟེར་གྱི་མི་འདུག་ད་དེའི་ཤུགས་ལ་གང་ལྟར་ཁ་སང་གི་ཆ་རྐྱེན་དེ་གང་ལྟར་ཁོ་ཚོ་ད་ཏིག་ད་དེ་གང་ལྟར་ད་ཅིག་གླས་སྟངས་མ་བྱེད་རང་བྱེད་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་བ། འོ་དེའི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་ནས་ད་ཕར་ད་ཁ་ས་དེ་ལེ་བྷ་ནན་ནང་བཙན་འཛུལ་བྱས་སོང་ར། ལེ་བྷ་ནན་ནང་བཙན་འཛུལ་བྱས་ཙམ་མ་ཡིན་པ་ད་གང་ལྟར་ལེ་བྷ་ནན་གྱི་རྒྱལ་ས་ད་བེ་རུད་ནང་ད་གཏོར་སྐྱོན་མང་པོ་བཏང་སོང་ར། དེ་གི་གཏོར་སྐྱོན་ནང་ད་དེ་ཧེ་སི་བྷོ་ལ་གི་དམག་སྒར་ལྟེ་གནས་གལ་ཆེ་མང་པོ་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་དེ་དེ་ཙམ་མ་ཡིན་པ་གང་ལྟར་ཧེ་སི་བྷོ་ལ་གི་དེར་ད་མཐོ་རིམ་གང་ལྟར་འགོ་ཁྲིད་གལ་ཆེ་མང་པོ་ཞིག་དེ་ད་ཨི་ཟི་རལ་གྱིས་ད་ཉི་མ་རྟག་པར་རེ་གང་ལྟར་ཅིག་བསད་ཀྱི་རེད་བ། འོ་དེ་འདྲའི་གང་ལྟར་བས་གནས་སྟངས་དེ་འདྲའི་གང་ལྟར་བས་ད་ཅིག་དཀའ་ངལ་ཆེ་ཕྲན་ད་གང་ལྟར་ཧེ་སི་བྷོ་ལ་གང་ལྟར་བས་ད་ཅིག་འུ་ཐུག་གི་བཟོ་འདྲ་ཡིན་པ་གང་ལྟར་ཁོ་ཚོ་ལ་གང་ལྟར་བས་ད་ཅིག་གྱོང་ཅིག་རག་གི་ཡོད་ཐོག་ནས་ད་གང་ལྟར་ད་ལྟའི་ཆ་ལ་བས་དེ་ད་ཨི་ཟི་རལ་མཉམ་དུ་སྐད་ཆ་ཅིག་མ་བཤད་རང་བཤད་ཡང་མ་ཨི་ཟི་རལ་མཉམ་དུ་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་མ་བྱེད་རང་བྱེད་ཐུག་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་ང་ཚོ་ཁ་སང་དུ་ད་དེ་ཨི་ཟི་རལ་ངོས་ནས་ད་ཧེ་སི་བྷོ་ལ་ལབ་ཚར་བ་གང་ལྟར་ད་དེ་གལ་སྲིད་ཧེ་སི་བྷོ་ལ་དང་ཧེ་སི་བྷོ་ལ་ངོས་ནས་ཚུར་ད་ཨི་ཟི་རལ་མཉམ་དུ་གང་ལྟར་ད་ཅིག་གྲོས་བསྡུར་སོགས་བྱས་རྗེས་ད་དེ་ག་ས་དེ་ད་ཨི་ཟི་རལ་བྱང་ཕྱོགས་ལ་ཡོད་རྒྱུ་དེ་ཨི་ཟི་རལ་གྱི་མི་མང་ཚོ་གང་ལྟར་མུ་མཐུད་གང་ལྟར་ཕེབས་ནས་ད་གནས་ཐུབ་པའི་བཟོ་འདྲ་གནས་ཐུབ་པའི་ཙམ་མ་ཡིན་པ་གང་ལྟར་དེའི་སྐབས་སུ་གང་ལྟར་ད་དེ་ཧེ་སི་བྷོ་ལ་གི་ངོས་ནས་ད་ཚུར་ད་ཨི་ཟི་རལ་བྱང་ཕྱོགས་ལ་དེ་རེད་ད་མེ་ཤུགས་འཕུར་མདའ་ཚོ་གཡུག་པའི་ཚང་མ་མཚམས་བཞག་གི་དེ་རིང་གང་ལྟར་ཁས་ལེན་བྱས་ཡོད་ན། དེའི་སྐབས་སུ་ཨི་ཟི་རལ་ངོས་ནས་ཕར་ད་ཧེ་སི་བྷོ་ལ་ལ་གང་ལྟར་གཏོར་སྐྱོན་ བཏང་ཡ་མིན་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ལེ་པེ་ནན་ཡིན་ན་གང་ལྟར་ད་བཙན་འཛུལ་དེ་བྱེད་ཀྱི་མེད་ལ་འདི་འདྲ་གང་ལྟར་ཁ་སང་དུ་གང་ལྟར་གསལ་བསྒྲགས་བཟོ་ར་འདི་འདྲ་གང་ལྟར་སྐད་ཆ་འདི་འདྲ་བཤད་རེད་བ། ད་ཡིན་ན་དེ་སྐད་ཆ་བཤད་སྐབས་སུ་ཧེ་སི་བྷོ་ལ་གིས་དེ་རྩ་བ་ནས་ཉན་གྱི་མི་འདུག་བ། དེ་ལས་ལྡོག་སྟེ་དང་པོ་དེ་ལ་ཨ་ནི་ཁྱེད་ཚོ་ཨི་ཟི་རལ་གྱི་ནས་ད་ཕར་ད་གྷ་ཟ་ནང་ལ་བཙན་འཛུལ་བྱས། ཨ་ནི་གྷ་ཟ་ནང་གཏོར་སྐྱོན་བཏང་དེ་ཨིན་ཇི་སྐད་ཆ་མཚམས་བཞག་དགོས། དེ་མཚམས་མ་བཞག་བར་དུ་རྦད་དེ་ཁྱེད་ཚོ་མཉམ་དུ་སྐད་ཆ་བཤད་ཀྱི་མེད་ཟེར་དེ་གྷ་ཟ་ནང་དུ་ད་ཆ་རྐྱེན་ཅིག་ག་ད་སྟེང་འདུག་བ། འོ་དེ་ཆ་རྐྱེན་ད་དེ་ཟེར་ད་སྣང་མེད་བཏང་ཡ་ཤུགས་ལ་ད་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་གྱོང་ཅིག་རག་དགོས་བཟོ་ར། ཨ་ནི་ཁོང་ཚོ་ལ་གང་ལྟར་དཀའ་ངལ་ཅིག་འཕྲད་ཡོད་དེ་ག་ལ་གང་འཚམ་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་ཧེ་སི་བྷོ་ལ་གི་འགོ་ཁྲིད་ངོས་ནས་འགོ་ཁྲིད་དེ་གི་ངོས་ནས་ད་དེ་འདྲ་གང་ལྟར་བས་ད་ཅིག་ཞི་བའི་ཐབས་ལམ་དང་ད་སྐད་ཆ་ཞི་བའི་ཐབས་ལམ་དེ་ལ་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱེད་ལབ་ཡ་དང་ད་དོ་གང་ལྟར་དེ་གི་ཞི་བའི་ཐབས་ལམ་ཡང་མིན་དེའི་སྐད་ཆ་ཞི་བའི་སྐད་ཆ་བཤད་ད་ང་ཚོ་ད་དེ་ད་ལེ་པེ་ནན་གྱི་དེར་ད་གྲོས་ཚོགས་ཀྱི་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་ཞི་བའི་ཐོག་ནས་སྐད་ཆ་བཤད་ག་ལ་ད་ཅིག་ཞི་བའི་ཐོག་ནས་སྐད་ཆ་བཤད་ཅིག་འཆར་གཞི་བཏིང་གི་བཟོ་ར། ཡང་མིན་དེ་འདྲ་གང་ལྟར་བས་ད་ཅིག་གྲ་སྒྲིག་ཅིག་གང་ལྟར་ད་ཅིག་ལེ་པེ་ནན་གྱི་གྲོས་ཚོགས་ངོས་ནས་གང་ལྟར་ཅིག་བྱེད་ཀྱི་ཟེར་བ། འོ་དེ་ཚོ་ད་གང་ལྟར་དེ་གི་གྲོས་ཚོགས་བྱས་དེ་ལ་ད་ཧེ་སི་བྷོ་ལ་གི་རྒྱབ་སྐྱོར་ཡོད་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་དེ་ད་མདང་དགོང་ཐོག་ད་ང་ཚོ་ཧེ་སི་བྷོ་ལ་གི་འགོ་ཁྲིད་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་སྐད་ཆ་ཞིག་གང་ལྟར་བཤད་རེད་བ། འོ་དེའི་སྐད་ཆ་དེ་ཕལ་ཆེར་བཤད་ཚར་ཕྱིན་རྗེས་ལ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གི་ངོས་ནས་ཡང་བས་གང་ལྟར་ཏིག་ད་གསལ་བསྒྲགས་ཀྱི་བཟོ་ར་ཡང་མ་ཡང་དེ་འདྲ་གང་ལྟར་ད་ཅིག་སྐད་ཆ་བཟོ་ར་ད་གལ་ཆེ་བོ་ཞིག་གང་ལྟར་ཅིག་ལབ་ཤག་རོ། ཨ་ནི་ད་དེའི་སྐད་ཆ་དང་ཐད་ཀར་གང་ལྟར་དེ་ནེ་ཐན་ཡ་ཧུ་གི་ངོས་ནས་ད་དེ་དང་ཁ་ཟེར་དེ་ད་ལེ་པེ་ནན་གྱི་མི་མང་ལ་གང་ལྟར་ཕར་ད་དམིགས་ཡས་བཟོ་ར་ཡང་མ་ལེ་པེ་ནན་གྱི་མི་མང་ལ་གང་ཕར་ད་མི་མང་ལ་ཕར་གང་ལྟར་ད་བཤད་རྒྱུ་དེ་གང་ལྟར་དེ་འདྲ་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་དེ་ད་སྐད་ཆ་ནང་ལ་དེ་ད་ཁ་ཟེར་དེ་ནེ་ཐན་ཡ་ཧུ་གི་ངོས་ནས་གང་ལྟར་བས་ད་ཅིག་གལ་ཆེ་བོ་ཞིག་ག་རེ་ལབ་རེད། ད་དེ་གང་ལྟར་ད་ལྟ་གི་ཚུལ་ལ་ད་ཨི་ཟི་རལ་གྱི་ནས་ད་ཕར་ད་ལེ་པེ་ནན་ནང་གང་ལྟར་བས་ད་ཅིག་བཙན་འཛུལ་བྱས་སོང་ར། ཨ་ནི་དེ་གི་བཙན་འཛུལ་བྱས་ཙམ་མ་ཡིན་པ་ད་གང་ལྟར་ལེ་པེ་ནན་གྱི་རྒྱལ་ས་ད་བེ་རུ་གི་ནང་ད་ཉི་མ་རྟག་པར་གང་ལྟར་གཏོར་སྐྱོན་ཞིག་གང་ལྟར་ཅིག་བཏང་གི་རེད་བ། འོ་དེ་གང་ལྟར་ད་བཙན་འཛུལ་བྱས་ད་གང་ལྟར་དེ་གི་གཏོར་སྐྱོན་བཏང་ཚུལ་གང་ལྟར་ད་ལེ་པེ་ནན་གྱི་མི་མང་ལ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་སོང་ར། ཡང་མ་ལེ་པེ་ནན་གྱི་མི་མང་ལ་གང་ལྟར་མ་དགའ་བ་ཐོག་ནས་དེ་འདྲ་བྱས་རྒྱུ་ཞིག་གང་ལྟར་ད་རྩ་བ་ཉིད་ནས་མ་རེད། ཨ་ནི་དེ་ལས་ལྡོག་ཐོག་ད་དེའི་དཀའ་ངལ་དེ་གང་ལྟར་ད་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་གྱི་གང་ལྟར་ད་ཅིག་རྙོག་དྲ་ཡང་མ་དེའི་གང་ལྟར་ད་དཀའ་ངལ་བཟོ་མཁན་གཙོ་བོ་གང་ལྟར་ད་རྦད་དེ་ཧེ་སི་བྷོ་ལ་ཡིན་པའི་དེ་གང་ལྟར་ཁོ་རང་པའི་འགྲེལ་བཤད། ཨ་ནི་དེ་རིང་གང་ལྟར་ཁོ་རང་ད་ཅིག་གསལ་བཤད་གང་ལྟར་བྱས། དེ་རིང་གསལ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་དེ་ལེ་པེ་ནན་གྱི་མི་མང་ངོས་ནས་ཡིན་གཅིག་མིན་གཅིག་ད་གང་ལྟར་ཧེ་སི་བྷོ་ལ་ལ་ཉེ་ས་ད་དེ་གི་དམག་མི་ཚོགས་པ་ཡང་མ་དེའི་གང་ལྟར་ད་ཚོགས་པ་དེ་ག་རེ་འགྲོ་ཡིན་མིན་ད་རྦད་དེ་གཙང་མ་གཙང་རྐྱང་འགོ་ཚུགས། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་དེ་ལེ་པེ་ནན་ལ་ཉེ་རྒྱལ་ཁབ་དེ་ཆ་མཚོན་པ་ན་སྔོན་མ་རྦད་དེ་གང་ལྟར་ད་དེ་བདེ་འཇགས་ཀྱི་སྒང་ནས་ཡིན་ན་རེད། གང་ལྟར་དཔལ་འབྱོར་ཐོག་ནས་གང་ལྟར་ད་རྒྱལ་ཁབ་ག་ལ་གང་འཚམ་རྦད་དེ་ཡར་ཐོན་ཆེ་བོ་ཡང་མ་རྒྱལ་ཁབ་ག་ལ་གང་འཚམ་ད་ཡག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། ད་ཡིན་ན་དེ་འདྲ་ཡིན་པ་གང་ལྟར་རྗེས་ལ་གང་ལྟར་རྦད་ད་དེ་གི་རྒྱལ་ཁབ་དེ་ཞེ་པོ་གང་ལྟར་ད་རྦད་དེ་རྙོག་དྲ་ཤུགས་ཆེ་བོ་ཡོད་རྒྱུ་ཡང་མ་དཀའ་ངལ་མང་པོ་བྱུང་ས་དེ་འདྲ་གང་ལྟར་རྒྱལ་ཁབ་ཅིག་ཆགས་རོ། འོ་ད་དེ་ཆགས་ཀྱི་རྡོག་རྡོག་གང་ལྟར་ཐུག་ས་གཙོ་བོ་དེ་ལེ་པེ་ནན་གྱི་ནང་ལ་ད་ལྟ་དེ་ཧེ་སི་བྷོ་ལ་ཉེ་ད་དེ་གི་དམག་མི་ཚོགས་པ་ཡང་མ་དེ་གང་ལྟར་རྦད་ད་ཅིག་དྲག་ཆས་པའི་དེ་རིང་ཚོགས་པ་དེ་བྱུང་བ་གསུངས་རྗེས། ཨ་ནི་ད་ལེ་པེ་ནན་གྱི་གང་ལྟར་ལེ་པེ་ནན་གང་ལྟར་ད་དཀའ་ངལ་དང་ད་མི་མང་གང་ལྟར་རྙོག་དྲ་དེ་གང་ལྟར་ཅིག་བྱུང་བ་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་ལེ་པེ་ནན་གྱི་མི་མང་ངོས་ནས་ཡིན་གཅིག་མིན་གཅིག་ད་ཧེ་སི་བྷོ་ལ་ཉེ་ཚོགས་པ་དེ་འགོ་ཚུགས་ཡོད་ཟེར་བ། ཡང་མིན་ན་ལེ་པེ་ནན་གྱི་མི་མང་དང་ཧེ་སི་བྷོ་ལ་གཉིས་པ་གང་ལྟར་ཧེ་སི་བྷོ་ལ་གཉིས་པ་གང་ལྟར་རྦད་ད་ཅིག་དབྱེ་བ་ཞིག་དཔྱད་དགོས་འདུག་ལ་འདི་འདྲ་གང་ལྟར་ཁོ་རང་རྦད་གང་ལྟར་ད་ཅིག་སྐད་ཆ་བཤད་ནི་དེ་སྐད་ཆ་དེ་བཤད་ཙམ་མ་ཡིན་པ་ད་གང་ལྟར་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ་ཨི་རན་དང་ཧེ་སི་བྷོ་ལ་གཉིས་ཀྱིས་ད་ལེ་པེ་ནན་ཉེ་ད་རྒྱལ་ཁབ་དེ་རྦད་དེ་ཚང་མ་ཟ་ཚར་ཤག་ལོ། ད་ལྟ་དེ་ཡང་ཅིག་ད་ལྟ་ང་ཚོ་ཁ་ལོ་རྦད་དེ་ད་ང་ཚོ་རྦད་དེ་མིག་མངོན་གསལ་དོད་པོའི་ཐོག་ད་རྦད་དེ་ད་ཅིག་ཨི་རན་དང་ཧེ་སི་བྷོ་ལ་རྦད་དེ་ལེ་པེ་ནན་ཚང་མ་སྟངས་འཛིན་བྱས་ཚང་མ་རྦད་ཞེ་པོ་ད་ཟ་ཐུབ་ཡ་མ་རེད་ན། ད་གང་ལྟར་ཕྱོགས་གཞན་པ་ཞིག་ནས་ཨི་རན་དང་ཧེ་སི་བྷོ་ལ་གཉིས་ཀྱིས་གང་ལྟར་ད་ལེ་པེ་ནན་གྱི་རྒྱལ་ཁབ་དེ་གང་ལྟར་ད་ཟ་ཚར་རྒྱུ་རོ་ཞིག་གང་ལྟར་ཅིག་རེད་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་ལེ་པེ་ནན་མི་མང་ངོས་ནས་ཡིན་གཅིག་མིན་གཅིག་ད་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཡར་ལངས་དགོས་ཀྱི་ཟེར་བ། ཡང་མ་གང་ལྟར་ད་དེ་ཨི་རན་དང་ཧེ་སི་བྷོ་ལ་གི་བྱེད་སྟངས་དེ་ལ་ཡིན་གཅིག་མིན་གཅིག་ད་ངོ་རྒོལ་བྱེད་དགོས་འདུག་ལ་དེ་འདྲ་གང་ལྟར་ཁོ་རང་རེད། གཏམ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ན། དེ་གི་གཏམ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དེ་དང་ཁ་ཟེར་དེ་ད་ནེ་ཐན་ཡ་ཧུ་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་གང་ལྟར་ད་ལྟ་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་རྗེས་ད་ཨི་ཟི་རལ་གྱི་ངོས་ནས་ད་ཧེ་སི་བྷོ་ལ་གི་དེ་རེད་ད་གང་ལྟར་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་བོ་མང་པོ་ཞེ་པོ་ཞིག་བསད། ད་དེ་ཡང་དཔེར་ན་ད་ཁ་སང་དང་ཚོ་ཧེ་སི་བྷོ་ལ་དེ་རེད་ད་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་དེ་ད་ཧ་སན་ན་སི་ར་ལ་ཉེ་དེ་གང་ལྟར་འགོ་ཁྲིད་དེ་གང་ལྟར་ཅིག་བསད་རེད་བ། འོ་དེ་བསད་ཙམ་མ་ཡིན་པ་ནི་དེ་གི་རྗེས་ལ་ད་ལྟ་དེ་གི་འགོ་ཁྲིད་ཚབ་ལ་གང་ལྟར་བས་ད་ཡང་ འགོ་ཁྲིད་གཞན་མ་ཞིག་གང་ལྟར་བསྐོས་རོགས་རེད་འདུག་ད་གང་ལྟར་དེའི་འགོ་ཁྲིད་དེ་གང་ལྟར་དེ་གི་ཚབ་ལ་བསྐོས་འགོ་ཁྲིད་དེ་ཡང་ག་ལ་གང་འཚམ་བས་ད་ཅིག་གཏན་འཁེལ་གྱི་བཟོ་འདྲ་ཡང་མ་དེ་ག་ལ་གང་འཚམ་བས་ད་ཅིག་དེའི་གང་ལྟར་འགོ་ཁྲིད་དེ་ག་ལ་གང་འཚམ་ད་བས། གསལ་བོ་འདྲ་ཆགས་རེད་བ། འོ་དེའི་འགོ་ཁྲིད་དེ་ཡང་ཨི་ཟི་རལ་གྱི་ནས་ད་བསད་ཚར་ཡིན་ན་དེ་གང་ལྟར་བས་ད་གསལ་བསྒྲགས་དང་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཅིག་བྱས་འདུག་ཨ་ནི་དེ་དེ་དང་ཚོ་འགོ་ཁྲིད་བསད་ཚར་ཡིན་ལབ་ཡ་དེ་ཡང་ད་གང་ལྟར་དེ་ད་ཁ་སང་ཐོག་དང་ཚོ་དེ་ཨི་ཟི་རལ་གྱི་ངོས་དེ་རེད་ད་ཧེ་སི་བྷོ་ལ་གི་དེ་རེད་འགོ་ཁྲིད་མཐོ་ཤོས་གང་ལྟར་ཅིག་བསད་ཡིན་པ། འོ་དེའི་འགོ་ཁྲིད་མཐོ་ཤོས་དེ་གང་ལྟར་ད་བས་སྤུན་ཀྱག་ཡང་མ་དེའི་གང་ལྟར་བས་ད་ཅིག་གང་ལྟར་འོག་མ་རོ་གང་ལྟར་ཅིག་ཆགས་རེད་བ། འོ་དེའི་འགོ་ཁྲིད་དེ་གང་ལྟར་དེ་ད་ཨི་ཟི་རལ་གྱི་བསད་རྒྱུ་འགོ་ཁྲིད་དེ་ཚབ་ལ་གང་ལྟར་བསྐོས་ཡིན་པ་དེ་ག་ལ་གང་འཚམ་བས་ད་གཏན་འཁེལ་རྒྱུ་བཟོ་འདྲ་ཡང་མ་ག་ལ་གང་འཚམ་ཁ་སང་དུ་ད་ཅིག་ཚོད་དཔག་བྱས་རེད་བ། འོ་བྱས་རེད་བ། འོ་དེ་ཚོད་དཔག་བྱས་པ་ནང་ལྟར་གྱི་ཨ་ནི་དེའི་འགོ་ཁྲིད་དེ་ག་ལ་ད་ཁ་སང་དུ་ཨི་ཟི་རལ་གྱི་བམ་ཞུས་བཟོ་འདྲ་ཡང་མ་གང་ལྟར་ཁོ་གང་ལྟར་བས་བསད་ཐབས་ཤེས་བྱས་ཡོད་དེ་རེད། གནས་ཚུལ་ཁ་སང་དུ་བ་ཅིག་དེ་ཡིན་པ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེའི་སྐབས་སུ་ཁོ་ད་ཤི་ཡས་རེད་ཤི་ཡས་མ་རེད་ཞེ་དྲག་ཅིག་ག་དེ་བས་ལམ་སང་གནས་ཚུལ་གསལ་བོ་མེད་བཟོ་འདྲ་ལམ་སང་གས་གཏན་འཁེལ་ཅིག་འཁེལ་གྱི་མེད་པ་ད་གང་ལྟར་དེའི་སྐབས་སུ་གཏན་འཁེལ་གྱི་མེད་པ་ད་དེ་འདྲ་དང་པོ་དེ་ད་ནེ་ཐན་ཡ་ཧུ་ལབ་སྐབས་སུ་ད་ཁོ་བསད་ཚར་ཡིན་ལ་འདི་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་སོང་ར། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ཁོ་བསད་ཚར་རྗེས་ལ་ཡང་ཁོ་གི་ཚབ་ལ་གང་ལྟར་ཁོའི་ཕའི་མགོ་ནས་གང་ལྟར་ད་འགོ་ཁྲིད་གང་ལྟར་ཡང་དམག་གི་རང་ཤོར་བ་འོ་དེ་ཡང་གང་ལྟར་ད་བསད་ཡིན་པའི་དེ་འདྲའི་ཁོ་ད་སྐད་ཆ་དེ་འདྲའི་གང་ལྟར་བས་ད་ཅིག་གཏམ་བཤད་རུ་ད་དེ་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཅིག་བྱས་ཤོར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ད་ལྟ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨི་ཛིབ་ག་ཚ་དེ་ལེ་བྷ་ནན་གྱི་མི་མང་དང་ཨ་ནི་ཧེ་སི་བྷོ་ལ་གཉིས་ཆ་ལ་གང་ལྟར་བར་ད་ཅིག་སྡིགས་ར་གི་བཟོ་འདྲ་ཡང་མ་ཕྱོགས་གཞན་མ་གང་ལྟར་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་ཤོར་བ། ད་དེ་ཡང་དང་པོ་དེ་ལ་ད་ལེ་བྷ་ནན་གྱི་མི་མང་གི་ངོས་ནས་གང་ལྟར་ད་དེ་བས་དེ་ད་ཅིག་ཧ་མ་གོ་ཐོག་ནས་ཡང་མ་གང་ལྟར་ལྐུགས་པ་ཨུ་ཚུགས་ཁོ་རང་གི་ཐོག་ནས་བས་དེ་ད་ཧེ་སི་བྷོ་ལ་དང་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་དོན་ན་ཨ་ནི་དེའི་སྐབས་སུ་དཀའ་ངལ་དེ་ཁྱེད་ཚོ་ལ་འཕྲད་ཀྱི་རེད་ཟེར། ཨ་ནི་དེ་དཀའ་ངལ་འཕྲད་སྟངས་དེ་ད་གང་ལྟར་གྷ་ཟ་གི་ནང་ལ་ད་དེ་འདྲ་པེ་ལི་སི་ཐན་མི་མང་ལ་དཀའ་ངལ་འཕྲད་རོགས། གང་ལྟར་ད་པེ་ལི་སི་ཐན་གྱི་མི་མང་ངོས་ནས་བས་དེ་ཧ་མ་སི་ལ་གདུང་སེམས་མཉམ་སྐྱེད་ཡོད་བཟོ་འདྲ་ཡང་མ་ད་ཧ་མ་སི་ལ་གང་ལྟར་བས་ད་ཅིག་ཁ་ལོ་རྒྱབ་སྐྱོར་ཞེ་པོ་བྱེད་དགོས་དེ་རིགས་གང་ལྟར་རྣམ་པ་ཐོག་ནས་མཐའ་མ་དེ་ལ་གང་ལྟར་བས་ད་ཅིག་མྱ་ངན་དེ་གང་ལྟར་པེ་ལི་སི་ཐན་གྱི་མི་མང་དེ་གང་ལྟར་ཅིག་ཆགས་སོང་བ། འོ་དེ་ནང་ལྟར་གྱི་ད་ཁྱེད་ཚོ་ལེ་བྷ་ནན་གྱི་མི་མང་ཡང་དེ་འདྲ་བོ་མྱང་གི་རེད་ལ་འདི་རིགས་གང་ལྟར་ཁོ་རང་བས་ད་ཅིག་ཉེན་བརྡ་བཟོ་བ་ཅིག་གང་ལྟར་ཅིག་བཏང་ཡ་རོ། ཨ་ནི་དེ་མཉམ་དུ་ང་ཚོ་སྡིགས་ར་དེ་ཕར་ད་ཧེ་སི་བྷོ་ལ་ལ་ཧེ་སི་བྷོ་ལ་ད་ས་གང་ལྟར་ཁྱེད་ཚོ་ངོས་ནས་གང་ལྟར་ད་ཅིག་ཨི་ཟི་རལ་གྱི་བསྟན་བཅོས་ཀྱི་ཆ་རྐྱེན་དུ་ཁས་ལེན་མ་བྱས་བཟོ་འདྲ་དེ་ཁས་ལེན་བྱས་ཚབ་ལ་ད་རུང་ཡང་མུ་མཐུད་སུ་ཨི་ཟི་རལ་ལ་གང་ལྟར་བས་ད་ཞེ་པོ་ཅིག་ཁ་ལོ་ད་ཅིག་རྒོལ་ལན་སྤྲད་བཟོ་འདྲ་ཨ་ནི་ཞེ་པོ་ཅིག་གང་ལྟར་བས་ད་ཅིག་གང་ལྟར་དཀའ་ངལ་རེ་སྤྲད་བསྡད་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་བས་དེ་ཚོགས་པ་ཁོ་རང་དེ་རིགས་ཏག་ཏག་བཟོ་ཡི་དེ་རིགས་གང་ལྟར་བས་ད་སྡིགས་ར་ཨ་ནི་དེ་རིགས་གང་ལྟར་བས་ཁ་ལོ་ད་ཅིག་ཉེན་བརྡ་ཤུགས་ཆེ་དེ་ད་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཅིག་སྤྲད་ཤག་ད་ཡིན་ན་དེ་སྤྲད་པ་ནང་ལྟར་གང་ཚོ་ག་ཟེར་དེ་ད་ལེ་བྷ་ནན་གྱི་མི་མང་ངོས་ནས་ད་དེ་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡིན་མིན་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ལན་དེ་ད་ང་ཚོ་ཨི་ཟི་རལ་དང་དེ་ད་དེ་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་ཡང་དེ་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ག་ཟེར་དེ་དེ་ད་ཧེ་སི་བྷོ་ལ་གྱི་གང་ལྟར་ད་བས་རྙོག་དྲ་དཀའ་ངལ་རེད་བ། འོ་དེ་དཀའ་ངལ་དེ་བྱུང་བ་ནས་བཟུང་བྱས་ད་སྤྱིར་བཏང་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་བས་ད་ཅིག་ཁྲིམས་དང་འགལ་བའི་ལས་ཀ་ག་ལ་གང་འཚམ་མང་པོ་བྱས་བཟོ་འདྲ་ཡང་མ་ཨི་ཟི་རལ་ངོས་ནས་ད་གང་ལྟར་བས་ད་ནོར་འཁྲུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཟོས་ད་གང་ལྟར་ཟེར་ད་དེ་གི་ནོར་འཁྲུལ་དང་གང་ལྟར་ག་ཚོད་ད་བས་དེ་ང་ཚོ་ཨིན་ཇི་སྐད་དང་མ་སོང་ན་ཨི་མོ་ཤོ་ནལ་ཁོ་རང་ཐོག་ནས་ད་ནོར་འཁྲུལ་བཟོ་ཡོད་རོ། ད་ཨི་མོ་ཤོ་ནལ་ལབ་དགོས་སུ་བས་དེ་གང་ལྟར་ད་ང་ཚོ་སྐད་ཆ་ཐད་ཀར་བྱས་ན་བས་དེ་ད་ང་རྒྱལ་དང་གང་ལྟར་ད་བས་དེ་ཁ་ལོ་ད་བས་དེ་རླུང་ཞེ་པོ་ཤོར་ནས་གང་ལྟར་ད་ཅིག་བྱེད་ཡོང་ད་དེ་ག་རེ་ཟེར་ག་ཚོད་ད་དེ་ན་ནིང་དེ་དང་ཚོ་སྤྱི་ཟླ་10པའི་དེ་ད་ཚེས་7གྱི་སྐབས་སུ་དེ་ད་ཧ་མ་སི་ལབ་མཁན་དམག་མི་ཚོགས་པ་ཡང་མ་དེ་དེ་ད་ད་དྲག་ཆས་ཚོགས་པ་དེ་གི་ངོས་ནས་ད་ཚུར་དེ་ད་ཨི་ཟི་རལ་གྱི་མི་མང་ལ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་སྟངས་ཡང་མ་ཨི་ཟི་རལ་མི་མང་ལ་གང་ལྟར་ཁོང་ཚོ་བས་ད་ཅིག་ད་གང་ལྟར་ཅིག་གློ་བུར་གྱི་དེ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་སྟངས་རེད་བ། འོ་དེ་དཔེ་དེ་ཞོ་ཚད་ལས་བརྒལ་རྒྱུ་ཅིག་རེད་འདུག་བ། ད་ཚད་ལས་བརྒལ་བའི་ལབ་དགོས་སུ་ད་གང་ལྟར་དེ་གི་གང་ལྟར་བས་དཀའ་ངལ་སྤྲད་སྟངས་དེ་གི་གང་ལྟར་བས་ད་ཅིག་བྱེད་སྟངས་དེ་དཔེ་དེ་སེམས་ནང་ལ་འཁོར་ར་ཡིན་ད་དཔེ་དེ་ད་ཞེད་སྣང་སྐྱེ་གི་དེ་འདྲ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་གི་བྱེད་སྟངས་དེ་གི་ཨི་ཟི་རལ་མི་མང་ཁྱོན་ཡོངས་ཁོ་རང་གི་བསམ་བློ་ནང་ལ་གང་ལྟར་བས་ད་ཅིག་བག་ཆགས་ཤུགས་ཆེ་ཞེ་པོ་བཞག་འདུག་ད་བག་ཆགས་དང་ད་རྡོག་རྡོག་བྱས་ན་གང་ལྟར་བས་དེ་ད་སྤྱིར་བཏང་ད་ཨི་ཟི་རལ་ལ་ཉེ་གི་མི་མང་དང་གང་ལྟར་སྔོན་མ་དང་མ་འདྲ་བ་སོ་སོ་ལ་རྒྱལ་ཁབ་དང་སོ་སོ་ལ་གང་ལྟར་བས་ད་ཅིག་ག་ལ་གང་འཚམ་དམག་མི་དང་དེ་ཚང་མ་ཡོད་རེད། གང་ལྟར་སོ་སོ་ཅིག་སྲུང་སྐྱོབ་བྱེད་མཁན་ཡོད་བཟོ་འདྲ། སོ་སོ་ལ་གང་ལྟར་དཀའ་ངལ་འཕྲད་སྐབས་སུ་གང་ལྟར་བས་ད་ཅིག་སྐྱབས་མཁན་ཅིག་ཡོད་དེ་གང་ལྟར་ད་མི་རིགས་འདྲ་ཅིག་ཆགས་རེད། ད་དེ་འདྲ་གི་མི་རིགས་ཡིན་པ་ད་རུང་གང་ལྟར་བས་དེ་འདྲ་གི་ད་དཀའ་ངལ་བས་དེ་ཚད་ལས་འདས་པ་སྤྲད་མཁན་དེ་འདྲ་གང་ལྟར་བས་མནར་གཅོད་ཤུགས་ཆེ་བཏང་མཁན་དེ་འདྲ་གང་ལྟར་བས་ད་ཅིག་ཚོགས་པ་ཅིག་ཡོད་བཟོ་འདྲ། དེ་འདྲ་གང་ལྟར་བས་དཀའ་ངལ་ཅིག་གང་ལྟར་ཅིག་འཕྲད་རེད་བ། འོ་དེ་འདྲ་གང་ལྟར་ད་བས་གནས་སྟངས་ཤིག་བྱས་ཨི་ཟི་རལ་གྱི་མི་མང་གི་སེམས་ནང་ལ་བག་ཆགས་ཤུགས་ཆེ་བོ་ཡང་མ་སེམས་ནང་གང་ལྟར་གང་ཚོ་ད་དེ་སྐད་ཆ་འདི་ད་ཏག་ཏག་བསྡད་ཀྱི་ཡིན་ཧ་མ་སོང་། ད་གང་ལྟར་ང་རྒྱལ་དེ་ཤུགས་ཆེ་བོ་ཞེ་པོ་རེད། གང་ལྟར་ཕར་ད་ཁས་ལེན་ཅིག་མ་སྤྲད་ན་རྩ་བ་ནས་འགྲིག་གི་མེད། ད་ཡང་མ་ན་གང་ལྟར་ཁོང་ཚོ་ལ་ད་བས་དེ་སྙིང་རྗེ་ལ་ནི་རྩ་བ་ནས་བྱེད་མེད་ད་ལ་འདི་གང་ལྟར་ད་བསམ་བློ་ཨ་འདི་གང་ལྟར་ད་ཀུན་སློང་དེ་ཁོ་སེམས་ནང་རང་བཞིན་གང་ལྟར་ཅིག་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ གྷ་ཛ་ནང་ལ་བམ་གཡུགས་ནས་ཁ་ད་ད་པེ་ལི་སི་ཐན་གྱི་མི་མང་པས་འདི་སྡོམ་པའི་ཁྲི་བཞི་བ་ཤི་ཁྲི་བཞི་ལས་བརྒལ་བ་ཁ་ད་ཤི་ན་ཁོ་ཚོ་ཞེ་དྲག་པས་ད་ཅིག་བསམ་བློ་བཏང་གི་མེད་ཟེར་བ་ཡ་མ་པས་འདི་ཁ་ད་ད་ཡ་མེད་བཏང་འདི་རེད་ཁ་ད་ད་ཐབས་ཤེས་ཅིག་བྱེད་ཀྱི་རེད་བ། ནི་དེ་གི་མཉམ་ད་ད་ལེ་པེ་ནན་ན་ཁ་ད་པས་ད་ཅིག་བམ་གཡུགས་ཀྱི་ཁ་ད་ལེ་པེ་ནན་མི་མང་ཁ་ད་ཅིག་གྲོངས་འགྲོ་ན་ཁ་ད་ད་འདི་ཨི་ཟི་རལ་གྱི་ཁ་ད་ད་ཅིག་ཡ་མེད་ཞིག་བཏང་གི་ཡོད་ཟེར་ཡ་མ་ཞེ་དྲག་ཅིག་ཁ་ད་ད་ཅིག་བསམ་བློ་ཞིག་བཏང་གི་མེད། དེ་རེད་ཁ་ད་པས་ད་ཅིག་གནས་དར་བ་འོ་དེ་རེད་ཁ་ད་པས་ཁ་ད་ད་ཅིག་འགྱུར་བ་དང་དེ་རེད་ཁ་ད་པས་ད་གནད་འགག་ཅིག་ལ་གཞིགས་བྱས་ཁ་ད་ད་དེ་ད་ལས་དེ་ད་ད་དམག་འཐབ་དང་རྙོག་དྲ་ནང་ལ་ད་ཨི་ཟི་རལ་གྱི་དེ་རེད་དཀའ་ངལ་ཨི་ཟི་རལ་ཁ་ས་དེ་ནོར་འཁྲུལ་དང་ཁ་ད་པས་ད་ཅིག་ཁྲིམས་དང་འགལ་བའི་ལས་ཀ་ག་ལ་གང་ཚ་མང་པོ་ད་ཅིག་བྱས་ད་བྱས་རོགས། ད་ཡིན་ན་ཨི་ཟི་རལ་གྱི་དེ་འདྲ་བྱས་ན་དེ་གི་མཉམ་དུ་ཨི་ཟི་རལ་གཅིག་པུ་ཙམ་མ་ཡིན་པ་ཕར་ཕྱོགས་དེ་ལ་པེ་ལི་སི་ཐན་གྱི་མི་མང་དང་ལེ་པེ་ནན་གྱི་མི་མང་ཁོང་ཚོ་ངོས་ནས་དེ་ཁ་ད་པས་བསམ་བློ་ཅིག་ད་ཡིན་གཅིག་སྐད་ཅིག་བཏང་དགོས་འདུག་བ། ད་དེ་བསམ་བློ་ག་གཏོང་ས་ད་དང་པོ་དེ་ལ་དཔེར་ན། ད་ལྟ་འདི་གྷ་ཛ་ནང་ལ་ཡོད་རྒྱུ་དེ་འདྲ་པེ་ལི་སི་ཐན་གྱི་མི་མང་ཚོ་ག་དུས་ན་ཨི་ཟི་རལ་གཞུང་དང་ཨི་ཟི་རལ་ལ་གང་ལྟར་ཕར་ད་ཁ་ལོ་ད་ཅིག་སྐྱོན་བརྗོད་བྱས་ནས་ག་དུས་ན་ཁོང་ཚོ་ལ་གང་ལྟར་ཕར་ད་ཅིག་མཛུབ་གུ་བཙུགས་ཏེ་དེར་གས་མ་རུ་བ། མཚམས་མཚམས་ཧ་མ་སི་ལ་མཛུབ་གུ་བཙུགས་རུ་བ། ཧ་མ་སི་གི་ཁ་ལོ་ད་ཅིག་རྦད་དེ་ནོར་འཁྲུལ་མ་ཁ་ལོ་ཧ་མ་སི་རྦད་དེ་ཁ་ལོ་ད་ཅིག་དཀའ་བོ་དཀའ་རྐྱང་དེ་ལ་མ་རུ་བ། ད་དོ་ཆེ་ལ་དང་པོ་གི་དཀའ་ངལ་བཟོ་མཁན་དང་པོ་གང་ལྟར་ཕར་རྙོག་དྲ་བཟོ་མཁན་ཏེ་ལི་པན་དེ་ཧ་མ་སི་རུ་བ། ད་སྤྱིར་བཏང་ཧ་མ་སི་གི་བྱས་ཚང་མ་རྦད་དེ་ད་པེ་ལི་སི་ཐན་གྱི་མི་མང་དང་ད་པེ་ལི་སི་ཐན་གྱི་མི་རིགས་ཀྱི་ཆེད་དུ་བྱས་བྱེད་ཀྱིན་ལ་ཡི་ཡར་དེ་ནས་ཁ་ད་ད་ཁོང་ཚོ་གི་བྱེད་སྟངས་འདི་ཏག་ཏག་དེ་མི་འདུག་བ། ཨ་ནི་དེ་ཏག་ཏག་དེ་མེད་པ་ཙམ་ཟད་འདི་བྱེད་སྟངས་བྱས་ཚར་རྗེས་ལ་ཨ་ནི་ཁོང་ཚོ་ངོས་ནས་པེ་ལི་སི་ཐན་གྱི་མི་མང་དེ་ལ་གང་ལྟར་ཕར་ད་ཅིག་དངོས་གནས་ཚུར་བསམ་བློ་ཞིག་གས་བཏང་གི་ཡོད་བཟོ་འདྲ་མི་འདུག་བ། ད་དེ་ང་ཚོ་མཐོང་གི་རེད། ད་ད་ལས་དེ་ད་ཨི་ཟི་རལ་ངོས་ནས་ཕར་གྷ་ཟ་ནང་བམ་གཡུག་གི་ཨ་ནི་གྷ་ཟ་ནང་གང་ལྟར་ད་བཙན་འཛུལ་ཤུགས་ཆེ་བོ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ཧ་མ་སི་ངོས་ནས་རྦད་དེ་ད་ཅིག་པེ་ལི་སི་ཐན་མི་མང་ལ་བསམ་བློ་བཏང་རྗེས་གང་ལྟར་ཕར་ད་ཅིག་ཨི་ཟི་རལ་མཉམ་དུ་གང་ལྟར་ད་འབྲེལ་གཏུག་ཅིག་བྱས་སོང་ར། ཡང་མ་དེ་གང་ལྟར་ཕར་སྐད་ཆ་ཅིག་བཤད་ཐབས་ཤེས་དེ་རྩ་བ་ནས་བྱེད་ཀྱི་མི་འདུག་བ། ར་འོ་དེ་སོང་ད་གང་ལྟར་ཨི་ཟི་རལ་གྱིས་པེ་ལི་སི་ཐན་གྱི་མི་མང་བསད་པ་ནང་ལྟར་གྱི་ཧ་མ་སི་ཡང་ན་འདི་འདྲ་བོ་གང་ལྟར་ཕར་ཅིག་བྱེད་ཀྱི་འདུག་བ། འོ་དེ་སོང་ཙང་ནི་ཧ་མ་སི་ངོས་ནས་ད་ག་ཟེར་འདི་པེ་ལི་སི་ཐན་མི་མང་ངོས་ནས་ཧ་མ་སི་ལ་མཛུབ་གུ་བཙུགས་ཡོད། ཨ་ནི་དེ་ནང་ལྟར་གྱི་ད་ང་ཚོ་ལེ་པེ་ནན་ལ་ཡོད་རྒྱུ་མི་མང་ངོས་ནས་ཡང་ད་ཚང་མ་ཨི་ཟི་རལ་ལ་ག་ཚོད་མཛུབ་བཙུགས་ཡ་དེར་གས་ཡ་མ་རོ། ད་འདི་ཧེ་སི་བོ་ལ་ངོས་ནས་ད་ནོར་འཁྲུལ་མང་པོ་བྱས་རོ་བ། ད་དེ་ཡང་དཔེར་ན་ད་ཧེ་སི་བོ་ལ་ལབ་མཁན་ཨ་ནི་དེ་ད་ང་ཚོ་ག་ཟེར་དེ་ཧ་མ་སི་ལབ་མཁན་དེ་ད་གང་ལྟར་པེ་ལི་སི་ཐན་གྱི་མི་མང་དང་རྦད་དེ་ག་ཟེར་དེ་ལེ་པེ་ནན་གྱི་མི་མང་ཆེད་དུ་ཞེ་བོ་ཞིག་ད་བས་ཅིག་བྱེད་མཁན་ཡིན་པའི་དེ་རེད། གང་ལྟར་ད་ཚོགས་པ་དེ་ཡིན་ལབ་ཀྱི་རེད། ད་ཡིན་ན་དངོས་གནས་ཚུར་ཁོ་ཚོ་ག་ཚོད་བྱས་ཡོད་མེད་དེ་རྩིས་རྒྱག་དགོས་ར། དེ་ཚོ་ང་ཚོ་ད་བསམ་བློ་བཏང་དགོས་ར་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ད་ག་ཟེར་དེ་ཨི་རན་གྱི་ངོས་ནས་ད་རྦད་དེ་ཞེ་བོ་བྱེད་ཀྱི་ཡོད་པས། ཨི་རན་གྱི་ངོས་ནས་ད་གང་ལྟར་པེ་ལི་སི་ཐན་གྱི་མི་མང་ཆེད་དུ་རྦད་དེ་ཞེ་བོ་བྱེད་ཀྱི་ཡོད་དེ་རེད། ད་གནས་ཚུལ་ཐོན་གྱི་འདུག་དེ་ཡིན་ན་ཨི་རན་གྱི་ངོས་ནས་ཁོ་རང་གི་བསད་བཞག་རྒྱུ་དམག་མི་ཚོགས་པ་ཚོ་ལ་གང་ལྟར་ཕར་པེ་ཤག་བཏང་ཡ་འགྲོ་སོང་བཏང་ཡ་ཨ་ནི་མཚོན་ཆ་བཏང་ཡ་ཅིག་མ་གཏོགས་ས་གནས་ས་ཐོག་རང་ལ་བབས་བྱས་དེ་རིགས་ཀྱི་ད་པེ་ལི་སི་ཐན་གྱི་མི་མང་ལ་ད་རྒྱབ་སྐྱོར་ཞིག་དང་རོགས་སྐྱོར་ཞིག་ད་བྱས་ད་བྱས་དེ་ནས་ཞེ་བོ་ག་ཤུགས་ཆེ་བོ་ཞིག་ག་བ་བྱེད་འདུག་འདུག་ར་བ། འོ་དེ་ཚོ་འདི་ཚོ་ཚང་མ་ཡང་གང་ལྟར་ད་པེ་ལི་སི་ཐན་མི་མང་དང་ཁོང་ཚོ་གི་བསམ་བློ་བཏང་ཡ་དེ་ཞེ་བོ་ཞིག་གལ་ཆེ་བོ་ཞིག་གང་ལྟར་ཅིག་རེད་བསམ་ར། དེ་བསམ་བློ་བཏང་མ་ཐུབ་ཨ་ནི་མཐའ་མ་དེ་ལ་དཀའ་ངལ་འཕྲད་ནས་མཐའ་མ་དེ་ལ་གྱོང་རག་མཁན་དེ་ད་པེ་ལི་སི་ཐན་དང་ད་གང་ལྟར་ལེ་པེ་ནན་གྱི་མི་མང་དེ་གང་ལྟར་ཅིག་ཆགས་ཡོད་བསམ་ཆགས་ཡོད་བསམ། འོ་ལགས་སོ། ད་གང་ལྟར་དེ་ད་ལྟ་ང་ཚོ་ད་ཟིན་གྱི་ད་ཅིག་ཁྲིད་ནས་འདྲ་བོ་ཞིག་གང་ལྟར་ཤོར་སོང་ར། ཡང་དེ་མཚམས་ད་ཅིག་ཡང་ད་དེ་སྤྱི་བཏང་དེར་ད་གནས་ཚུལ་འདྲ་བོ་ད་ཁ་ང་ཚོ་དེ་ད་གསར་འགྱུར་འདྲ་བོ་ད་གལ་ཆགས་ཀྱི་ཡ་མ་རེད། དེ་ད་མཚམས་མཚམས་དེ་ཚོ་རིགས་དེ་ང་ཚོ་ཧ་གོ་དེ་གལ་ཆེ་བོ་རོ། ཡང་ཀོ་ཏིག་ཕེ་གཙང་མ་བཟོ་གལ་ལན་ཕ་ཚོ་ལ་ཏིག་གང་ལྟར་ག་རེ་ག་རེ་བདེན་པ་ག་རེ་ག་ཚོད་ཕེ་རྫུན་མ་ཡིན་མིན་དེ་ཡང་ང་ཚོ་ཧ་གོ་དེ་དཔེ་གལ་ཆེ་བོ་རོ། དེ་མ་གཏོགས་ད་ལྟ་ཙི་ལ་མི་ལ་མགོ་སྐོར་བཏང་ཡིན་གསར་འགྱུར་མི་ལ་མགོ་སྐོར་བཏང་ཡིན་ག་ད་ཕེ་ད་གནས་ཚུལ་དེ་མང་པོ་ཞེ་བོ་ཡོང་གི་འདུག་བ། རྦད་དེ་ད་རྦད་དེ་ནོར་འཁྲུལ་ཚང་མ་ཨི་ཟི་རལ་གྱིས་བྱས་རེད། ད་ནོར་ཨི་ཟི་རལ་དེ་རྦད་དེ་ཞེ་བོ་སྡུག་ཅག་བྱེད་མཁན་དེ་འདུག་བ་རོ། འོ་དེ་སོང་ཡང་དེའི་སྐབས་སུ་ང་ཚོས་དེ་ཚོ་ཡང་ཧ་གོ་ཡ་དེ་ཞེ་བོ་ཞིག་གང་ལྟར་གལ་ཆེ་བོ་གནད་འགག་ཡིན་པ་སོང་ཙང་དེ་རིང་འདི་ལ་ངས་ཏིག་ད་གང་ལྟར་གང་ཡོང་ཡོང་ཐོག་འདི་གང་ལྟར་ཅིག་ད་གསལ་བོ་རོ་ཞིག་གང་ལྟར་བཟོ་ཡ་ཐབས་ཤེས་ཅིག་བྱས་རོ། ད་དེ་ཡང་སྤྱི་བཏང་ང་ཚོ་ག་ཚད་དེ་ད་ལྟ་པེ་ལི་སི་ཐན་དང་ད་ལེ་པེ་ནན་གྱི་ད་གང་ལྟར་ཏིག་ང་ཚོ་ཁ་ལོ་ད་དེ་མི་རིགས་དེ་ཚོ་ཏིག་ལྟ་བ་ཁྱད་མཚར་བསམ་བློ་ཅིག་བཏང་ལྟ་བ་ཕྱོགས་གཅིག་ནས་དཔེ་དེ་ད་སྙིང་ཡང་རྗེ་ཡི་འདུག་ག་ད་ཁོ་ཚོ་ཕེ་ད་དེ་འདྲའི་མི་མང་མང་པོ་གྲོངས་འགྲོ་ཡོད་རེད། དེ་འདྲའི་དཀའ་ངལ་འཕྲད་འདུག་དེ་ན་ཕྱོགས་གཅིག་བཏང་ན་བསམ་བློ་བཏང་སྟངས་ལྟ་དགོས་ཡང་རླུང་ལངས་གི་དེ་ར་འདུག་བ། དཔེ་དེ་ག་ད་དེ་འདྲའི་བསམ་བློ་ག་འདྲ་བཏང་ཡོད་རེད། ད་དེ་འདྲའི་དཀའ་ངལ་འཕྲད་དགོས་ཅིག་ད་ཤི་ཡོད་རེད། དེ་འདྲ་རུ་བ་ད་ཡིན་ན་ད་དེ་ཁོ་ལབ་ཏག་ཏག་དེ་རུ་བ། འོ་ད་སོང་ད་གང་ལྟར་ཡང་དེ་གནས་ཚུལ་དེ་གསལ་བོ་དང་ག་འདི་སྐོར་ཧ་ཡག་པོ་ཞིག་གོ་ཡ་ཤེས་ད་ངས་དེ་རིང་འདི་ལ་ད་དེ་འདྲ་གི་ད་འགྲེལ་བཤད་ཐུང་ཐུང་འདྲ་བོ་ཅིག་བརྒྱབ་སྟེ། དེ་ཕྱི་ད་དེ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་འདི། ད་ལྟ་ང་ཚོ་ཁ་སང་དུ་ད་ལྟ་དེ་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་ལ་གང་ལྟར་བས་ད་ཅིག་མེ་ཤུགས་འཕུར་མདའ་མང་པོ་ག་ལ་གང་ཚ་མང་པོ་རོ་ཞིག་གང་ལྟར་ཅིག་གཡུག་རོ། འོ་དེ་གཡུག་པ་ནང་ད་གང་ལྟར་ད་དེ་ལ་ཕར་གང་ལྟར་ཨི་ཟི་རལ་གྱི་ཁས་ལེན་ལོག་ག་སོ་ར་ཨེ་མ་གང་ལྟར་ཕར་ད་ཅིག་རྒོལ་ལན་ཅིག་ལོག་རོ། འོ་དེ་རྒོལ་ལན་ལོག་ད་གང་ལྟར་ད་ད་ལྟ་ཟེར་ལ་གང་ལྟར་བས་ཨི་ཟི་རལ་ལ་ཞེ་བོ་ཞིག་ད་བས་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད་དེ་རེད། གང་ལྟར་ད་གནས་ཚུལ་རོ་ཞིག་གང་ལྟར་ཅིག་ཐེངས་དུ་བ་འོ་དེ་ད་ང་ཚོ་ད་དེ་གྲ་སྒྲིག་བྱས་དེ་གང་ལྟར་ད་མདང་དགོང་དུ་ཨི་རན་གྱི་ནས་སྒོ་ནས་ཡང་ཕར་ཧ་ལོ་ད་དེ་འདྲའི་སྡིགས་ར་གི་བཟོ་ར་མ་གང་ལྟར་ཕར་ད་ཅིག་ཉེན་བརྡ་ཅིག་ག་རེ་བཏང་ད་དེ་གང་ལྟར་ད་ལས་དེ་ད་ཨི་ཟི་རལ་གྱི་ངོས་ནས་ད་ཚུར་དེ་ད་ཨི་རན་ལ་དེ་གང་ལྟར་བས་ད་ཅིག་ སྒོ་ནས་ག་ད་གཏོར་སྐྱོན་དང་སྒོ་ནས་ག་ད་ཁོ་ཁས་ལེན་ཤུགས་ཆེ་ཆེ་ལོ་ན་ཨ་ནི་དེའི་སྐབས་སུ་ཨི་རན་གྱིས་ན་ད་ཕ་ད་ཨི་ཟི་རལ་ལ་ད་ག་ལོ་ད་རྦད་དེ་རྦད་དེ་ཞོག་རྦད་དེ་དཀའ་ངལ་ཤུགས་ཆེ་བོ་སྤྲད་སོང་ར། ཨ་ནི་དེ་དཀའ་ངལ་སྤྲད་དང་རྦད་དེ་ད་དཔེར་ན་ང་ཚོ་ག་ད་དེ་མཚོན་ཆ་དང་མ་སོང་ན་མཚོན་ཆ་གསར་བ་དང་ད་བེད་སྤྱོད་བྱས། ད་དེ་ཡང་རྡོག་རྡོག་བཤད་ན་ག་ད་ཁ་སང་ད་དུང་ཚོ་སྤྱི་ཟླ་10པའི་དེ་འདྲ་ཚེས་1གི་ཉིན་དེ་ལ་ད་ཨི་རན་གྱིས་ན་ད་ཚུར་ད་ཨི་ཟི་རལ་ཕྱོགས་ག་ད་རྦད་དེ་མེ་ཤུགས་འཕུར་མདའ་ཕལ་ཆེར་200ཟ་མ་ཟིན་ཅིག་ག་ད་གཡུར་བ་འོ་དེ་གི་མེ་ཤུགས་འཕུར་མདའ་མང་ཆེ་བ་དེ་རྦད་དེ་མཚོན་ཆ་རྙིང་པ་དེ་རེད་ཟེར་བ། འོ་དེར་སོང་ད་གང་ལྟར་ད་ལན་ད་ཅིག་དེ་གཡུག་གི་ད་ཚུར་ཁས་ལེན་ལོ་ན་རྦད་དེ་མཚོན་ཆ་དང་མ་མཚོན་ཆ་གསར་བ་ཡང་མ་ཏིག་ཙམ་ད་རྦད་དེ་ཡར་ལྡན་ཆེ་བོ་དང་ད་བེད་སྤྱོད་བྱེད་ཀྱིན་ལ་དེ་རེད་གང་ལྟར་ཁོང་ཚོས་བས་སྡིགས་ར་ཨ་ནི་དེ་རེད་གང་ལྟར་བས་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཞིག་ཨ་ནི་དེ་འདྲའི་སྡིགས་ར་དང་ཉེན་བརྡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟིན་ལ་ད་ཨི་རན་གྱི་ངོས་ནས་གང་ལྟར་ད་འདི་ཨི་ཟི་རལ་གྱི་ཁས་ལེན་འདི་ལ་གཞིགས་པའི་ད་ཕར་གང་ལྟར་ལན་ག་རེ་འདྲ་ཞིག་སྤྲད་དགོས་འདུག་ལབ་ཡིན་གང་ལ་རྦད་དེ་ད་ང་ཚོ་བས་འཆར་གཞི་དང་མ་སོང་ན་རྦད་དེ་རྦད་དེ་ཐིག་མ་ག་ལ་ད་ང་ཚོ་རྦད་དེ་འཆར་གཞི་དང་མ་སོང་ན་གང་ལྟར་རྦད་ད་ཅིག་10ཙམ་དེ་འགྲིག་ཚར་ལོ། ད་ང་ཚོ་བས་ཁ་ལོ་ད་ཅིག་ད་བས་འཆར་གཞི་རེ་བ་འོ་དེ་འདྲ་གང་ལྟར་བས་དེ་ད་10ཙམ་འགྲིག་བྱས་ཐོག་ཐོག་གང་ལྟར་བས་ཨི་ཟི་རལ་གྱི་ཚུར་ཁས་ལེན་སྤྲད་པ་ན་ཨ་ནི་དེ་ལ་གཞིགས་པའི་གང་ལྟར་ད་ཅིག་ཕྱོགས་མང་པོ་ཐོག་ནས་གང་ལྟར་བས་དཀའ་ངལ་ཕྱོགས་མང་པོ་ནས་གང་ལྟར་བས་ད་ཅིག་ཁས་ལེན་བྱེད་ལོ་བའི་གྲ་སྒྲིག་བྱེད་ཀྱི་ཡིན་ལ་འདི་འདྲ་གང་ལྟར་བས་ཡང་གསལ་བསྒྲགས་ཨ་ནི་དེ་འདྲ་གང་ལྟར་སྐད་ཆ་དང་མདང་དགོང་ཐོག་ད་དེ་ཨི་རན་དེ་ད་ཕྱི་སྲིད་བློན་ཆེན་དེ་ངོས་ནས་གང་ལྟར་ཅིག་བཤད་ཤག་ཨ་ནི་ད་དེ་ཉིན་ང་ཁ་ཟེར་དེ། ད་ད་ལན་དེ་འདྲ་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་གང་ལྟར་ཁས་ལེན་སྤྲད་དེ་ག་འདྲ་འདྲ་སྤྲད་ལས་ག་ན་ད་ད་ལྟའི་ཆར་ཏིས་ད་ཚོད་དཔག་གལ་ཆེ་བ་སོ་ར་ཡང་མ་ཏིས་ང་ཚོ་ད་ཚོད་དཔག་མང་ང་དེ་ག་ལ་ད་དེ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་ཕར་ཅིག་ད་ཨི་རན་གྱི་དེ་ད་ང་ཚོ་མཚོན་ཆ་བཞག་ས་སོ་ར་ཡང་མ་དེ་ཨི་རན་དེ་ད་ད་ཅིག་དམག་སྒར་གལ་ཆེ་བ་འོ་དེ་ཚོ་ལ་ད་ཕར་ད་ཅིག་གཏོར་སྐྱོན་བཏང་ཡ་གང་ལྟར་བས་ད་ཅིག་ཉེན་ཁ་ཡང་མ་དེ་ཚོ་གང་ལྟར་གཏོར་སྐྱོན་བཏང་ཕར་ཅིག་ད་ཅིག་འཆར་གཞི་འདྲ་བོ་ཞིག་བཏིང་གི་ཡོད་ལ་འདི་གང་ལྟར་བས། ཚོད་དཔག་བ་ནི་དེ་མ་གཏོགས་ཡང་དེ་དང་ཚོ་ཁ་སང་དུ་ཚོད་དཔག་བྱས་པ་ནང་དེ་ག་ད་དེ་ཨི་རན་གྱི་དེ་རེད་ད་རྡུལ་ཕྲན་གྱི་བཟོ་གྲྭ་དང་ཨ་འདི་ཡིན་ད་ག་ད་ཨི་རན་དེ་རེད་ད་ག་ད་སྣུམ་གྱི་དེ་རུ་ག་ད་བས་ད་ཅིག་བཟོ་གྲྭ་དང་ད་གཏོར་སྐྱོན་དང་ཏིས་ད་ཁག་པོ་རེད་ལ་འདི་ད་འདི་ཅིག་ཡང་བས་ཚོད་དཔག་འདྲ་བོ་ཅིག་ག་ད་ཅིག་ཕྱི་རུ་ད་ཡིན་ན་ཁག་པོ་རེད་ཀྱི་ཤུགས་ལ་ཡང་བས་འདི་ད་ཡང་གཏོར་སྐྱོན་བཏང་གི་མ་རེད་ལ་འདི་རེད་ག་ད་ཡང་བས་ཚོད་དཔག་གལ་ཅིག་ཕྱི་ཐུབ་ཡ་མི་འདུག་ད་ཡིན་ན་ག་ད་འདི་ཅིག་ལ་ད་ཕལ་ཆེར་དེ་ཚོ་ག་གཏོར་གཏོར་ཁག་པོ་མ་རེད་དོ་དེ་རེད་ག་ད་བས། ད་བསམ་ཚུལ་ཞིག་གང་ལྟར་ཡོད་ལ་འདི་དཔེར་ན་དེ་གི་བསམ་ཚུལ་ཡོང་སྟངས་དང་གང་ལྟར་ད་ལན་ད་ལྟ་ཨི་ཟི་རལ་ངོས་ནས་དེ་རིང་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་གཏོར་སྐྱོན་གལ་བཏང་གི་མ་རེད། དོ་ཤང་གང་ལྟར་ད་འདི་ད་ལན་ཕར་གང་ལྟར་ད་ཨི་ཟི་རལ་ངོས་ནས་དེ་རིང་ཨི་རན་གྱི་ད་དམག་སྒར་བཟོ་གྲྭ་ཨ་ནི་དེ་རིང་མཚོན་ཆ་བཞག་ས་གལ་ཆེ་བ་གཏོར་སྐྱོན་བཏང་རོགས། འོ་དེ་གཏོར་སྐྱོན་བཏང་ཚར་རྗེས་ལ་ཡང་རྦད་དེ་ཨི་རན་ངོས་ནས་ཡང་འགོ་ནས་ཚུར་ཨི་ཟི་རལ་གང་ལྟར་ད་རྦད་དེ་ཁས་ལེན་ད་ལྟ་ངེད་ལ་རྦད་དེ་སྡིགས་ར་ཉེན་བརྡ་སྤྲད་པ་ནང་ལྟར་གྱི་འགོ་ནས་ཚུར་ཨི་ཟི་རལ་ཁས་ལེན་སྤྲད་པ་ན་ཨ་ནི་དེའི་སྐབས་སུ་ད་ཨི་ཟི་རལ་ངོས་ནས་ཨི་རན་གྱི་གང་ལྟར་རྡུལ་ཕྲན་གྱི་བཟོ་གྲྭ་ཡང་མ་རྡུལ་ཕྲན་དང་འབྲེལ་བ་ཡོད་དེ་ད་ལྟེ་གནས་ཚོ་ལ་གང་ལྟར་ད་ཕལ་ཆེར་གཏོར་སྐྱོན་དང་བཏང་གི་རེད་ལ་འདི་རེད་གང་ལྟར་བས་ད་ཅིག་ཚོད་དཔག་རོགས་ད་ལྟའི་ཆར་ཅིག་བྱེད་དེ་ཡོད། དེ་ཕྱི་ད་དེ་ཡང་དོན་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་གང་ལྟར་ད་ལྟ་གི་ཚུལ་ལ་ད་ཨི་ཟི་རལ་དང་ད་ཨི་རན་གཉིས་བར་གྱི་དཀའ་ངལ་ཡང་མ་གང་ལྟར་ཁོ་གཉིས་བར་གྱི་གང་ལྟར་བས་ད་རྙོག་དྲ་དེ་ཞེ་བོ་ཛ་དྲག་པོ་ཡང་མ་ཞེ་བོ་ཞིག་ད་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེ་འདྲའི་ཞེད་སྣང་ཚ་བོ་ཅིག་ཞེད་སྣང་ཚ་བོ་ཆགས་ཡ་འདི་གང་ལྟར་ད་ལྟ་མདང་དགོང་དང་ཚོ་ཨ་རིའི་དེ་ལྟར་གསང་བའི་ལས་ཁུངས་དེ་ལྟར་CIA་གི་དེ་ལྟར་འགོ་ཁྲིད་མཐོ་ཤོས་དེ་ལྟར་ཝི་ལིམ་བམ་ཟེར་མཁན་དེ་ཁོ་གི་ངོས་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཉེན་བརྡ་གི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ད་ལྟ་དེ་གང་ལྟར་ད་ལྟ་གི་དུས་ལ་ད་སྤྱིར་བཏང་ད་ལྟ་ཨི་ཟི་རལ་དང་ཨི་རན་གཉིས་ཆ་གང་ལྟར་བས་ད་ཅིག་ཨི་རན་གཉིས་ཆ་གི་དེ་ལྟར་དམག་ཤུགས་ཆེ་བོ་ཤོར་ཡ་གང་ལ་བས་ད་ཅིག་དད་པ་མེད་བཟོ་འདྲ་ཡང་མ་དེ་ཚོ་གང་ལ་བས་གང་ལྟར་ད་ཅིག་གྲ་སྒྲིག་ལྟར་གལ་ཅིག་བྱེད་ཀྱི་ཡོད་མ་རེད། ད་ཡིན་ན་དེ་འདྲས་ཀྱི་དད་པ་དང་དེ་འདྲས་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད་གྲ་སྒྲིག་བྱེད་ཀྱི་མེད་པ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཁོ་གཉིས་ཕན་ཚུན་བར་ལ་ད་གང་ལྟར་ཅིག་ཁས་ལེན་ལོག་དང་ཡང་མ་གང་ལྟར་ཕན་ཚུན་བར་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་གོ་ལན་དེ་དང་རེད་བ། འོ་དེ་ལ་གང་ལྟར་ཞིག་ཡང་མ་དེ་འདྲས་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་ནས་རྒྱ་རྒྱ་རྒྱ་གང་ལྟར་དམག་ཤུགས་ཆེ་བོ་ཤོར་ཡ་གང་ལྟར་བས་ཉེན་ཁ་ཡང་མ་དེ་འདྲས་གང་ལྟར་བས་ད་ཅིག་གང་ལྟར་དཀའ་ངལ་ཞིག་རྒྱ་རྒྱ་རྒྱ་འདུག་ལ་དེ་འདྲས་གང་ལྟར་ཁོ་རང་ད་ཅིག་ཉེན་བརྡ་འདྲ་བོ་ཅིག་བཏང་ཞིག་དེ་ཕྱི་ད་དེ་ང་ཚོ་ཁ་ས་དེ་དེ་མཐའ་མ་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་དེ་ད་ལྟ་ཁ་སང་དེ་ང་ཚོ་སྤྱི་ཟླ་10པའི་དེ་ད་ཚེས་7གྱི་ཉིན་ཚོ་ལ་ད་ལྟ་ཨི་ཟི་རལ་འདྲ་བོ་ཆ་ཡང་ག་ད་ཉིན་མོ་གལ་ཆེ་བོ་ཞིག་ཆགས་རེད་བ། འོ་དེ་གི་ཉིན་མོ་དེ་གི་ཉིན་དེ་ལ་ད་ལྟ་དེ་ཨ་རི་གི་དེ་ད་ང་ཚོ་ད་ཆབ་སྲིད་ཚོགས་པ་གཉིས་ཆ་དེ་ད་སྐུ་ཚབ་གཉིས་ག་ད་བས་ད་ཨི་ཟི་རལ་ནས་ག་ད་ཅིག་སླེབས་འདུག་བ། འོ་དེ་དེ་ད་ལྟ་དེ་སྐུ་ཚབ་གཉིས་དེ་གི་ངོས་ནས་ད་ད་མདང་དགོང་དོ་དེ་ད་སྐད་ཆ་གི་བཟོ་འདྲ་ཡང་དེ་ད་བས་ག་ད་གཏམ་བཤད་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་དང་ད་སའུ་ཏི་ཨ་རེ་བྷི་ཡ་གཉིས་བར་གྱི་གང་ད་བས་ད་ཅིག་འབྲེལ་བ་བཞག་ག་ཟེར་བ། ཡང་མ་འདི་ད་འདི་སའུ་ཏི་ཨ་རེ་བྷི་ཡ་གི་འདིར་ད་ཨི་ཟི་རལ་ངོས་འཛིན་བྱས་འདིར་གང་ད་བས་ད་འཆར་གཞི་འདིར་གང་ད་བས་ད་ཅིག་ག་ད་ད་ཅིག་ཁ་ལོ་ད་ཅིག་ལས་འཆར་འདྲ་བོ་ཞིག་གང་ད་ཅིག་བ། འོ་དེ་གང་ད་ད་ད་ལྟ་རང་གི་དེ་ལ་ད་བས་ད་ཅིག་ད་གྲུབ་དགོས་ཀྱི་ཡོད་ཟེར་བ། ཡང་མ་ད་གང་ད་ད་ལོ་ད་ད་2024གང་ད་ད་ཅིག་མ་ཚོགས་སྔོན་ལ་དེ་གང་ད་བས་འཆར་གཞི་དེ་ད་གང་ད་ ཡོང་ཐུབ་པ་བྱེད་དགོས་འདུག་ལ། ད་དུང་ཤ་གང་ལྟར་ད་དེ་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ཨི་ཟི་རལ་དེ་གང་ལྟར་ད་རྒྱལ་ཁབ་ལ་གང་ལྟར་ངོས་འཛིན་བྱེད་དགོས་འདུག་ལ། འདི་རེད་གང་ལྟར་ཁོ་རང་པའི་སྐད་ཆ་བཤད་སོང་། ཨ་ནི་དེ་ངོས་འཛིན་བྱེད་ཀྱི་རྒྱུ་མཚན་ད་གང་ལྟར་གལ་སྲིད་ད་ལོ་ད་ལྟ་2024་དེ་མ་བཟོ་གི་སྔོན་ལ་ད་སའུ་ཏི་ཨ་རེ་བྷི་ཡ་དང་ཨི་ཟི་རལ་གཉིས་གང་ལྟར་འབྲེལ་བ་དང་གཅིག་བས་ད་བཟོ་མ་ཐུབ་ན་ཨ་ནི་དེ་གི་རྒྱལ་ཁ་དེ་ཨི་རན་ལ་ཐོབ་ལ། ད་དེ་ཨི་རན་ལ་རྒྱལ་ཁ་ཐོབ་སྟངས་དེ་ད་གང་ལྟར་དེ་ན་ནིང་ད་ལྟ་ང་ཚོ་སྤྱི་ཟླ་10་པའི་ད་ལྟ་ཚེས་7་གྱི་སྐབས་སུ་ད་ཧ་མ་སི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་དེར་གློ་བུར་གྱི་བཙན་འཛུལ། གློ་བུར་གྱི་གང་ལྟར་དཀའ་ངལ་སྤྲད་གང་ལྟར་དམིགས་ཡུལ་གལ་ཆེ་ཤོས་ད་དེ་གང་ལྟར་དེ་སའུ་ཏི་ཨ་རེ་བྷི་ཡ་དང་ཨི་ཟི་རལ་གཉིས་བར་གྱི་གང་ལྟར་འབྲེལ་བ་བཞག་ག་གང་ལྟར་བས་ད་ཅིག་མེད་པ་བཟོ་ཡ། ཨ་ནི་དེ་ལ་གང་ལྟར་ད་དོ་ཕོག་བཏང་ཆེད་དུ་ཨ་ནི་ཁོ་ཚོ་དེ་དཀའ་ངལ་དེ་གང་ལྟར་བཟོས་རེད། ཨ་ནི་དེ་དཀའ་ངལ་བཟོ་ཡ་གང་ལྟར་བས་འཆར་གཞི་དེ་ནི་གང་ལྟར་འཆར་གཞི་དེ་ནི་ཚོ་གང་ལྟར་ཨི་རན་ཚོ་གང་ལྟར་འཆར་གཞི་ཟེར་བ་འོ་དེ་ནང་ལྟར་ད་གང་ལྟར་ཁོ་ཚོ་དེ་གང་ལྟར་བས་ད་ཅིག་སའུ་ཏི་དང་ཨི་ཟི་རལ་གཉིས་བར་གྱི་འབྲེལ་བ་དེ་གང་ལྟར་བས་དཀའ་ངལ་སྤྲད་ཟེར་བ། ཨ་ནི་དེ་འདྲས་ཀྱི་དོ་ཕོག་སྤྲད་པ་ནང་ལྟར་ཡིན་ད་ང་ཚོ་ད་དེ་བས་དེ་འབྲེལ་བ་དེ་ཅིག་ལམ་སང་མ་བཟོས་ཟེར་བ། ཨ་ནི་དེ་ཕར་འགྱངས་བསྡད་པ་ན་ཨ་ནི་དེ་གི་ཁེ་བཟང་དང་གང་ལྟར་ད་དེ་གི་ཁེ་དེ་བས་ཨི་རན་ཁོ་ཚོར་ཐོབ་གི་ཟེར་བ་འོ་དེ་འདྲ་སོང་ད་གང་ལྟར་2024་མ་བཟོ་སྔོན་ལ་གང་ལྟར་ད་དེ་འབྲེལ་བ་དེ་བཞག་དགོས་འདུག་ལ། འདི་འདྲས་གང་ལྟར་ཁོ་རང་བས་སྐད་ཆ་བཤད། འདི་འདྲས་སྐད་ཆ་བཤད་ཙམ་མ་ཡིན་པ་ད་རྡོག་རྡོག་གང་ལྟར་ད་དེ་འབྲེལ་བ་བཞག་དགོས་འདུག་ལ་ཞུ་ལ། རྡོག་རྡོག་གང་ལྟར་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ཨི་ཟི་རལ་གང་ལྟར་རྒྱལ་ཁབ་དེ་གང་ལྟར་ཅིག་ངོས་འཛིན་ཅིག་བྱེད་དགོས་རེད་བ། འོ་ད་གང་ལྟར་དེ་བྱེད་དགོས་ཀྱི་ཡོད་དེ་གང་ལྟར་བས་ད་ཅིག་ད་ཁ་ལོ་ད་ཅིག་རེ་སྐུལ་བྱས་ཟེར་བ། ཡང་མ་དེ་རིང་གང་ལྟར་བས་ད་ཅིག་གནོན་ཤུགས་ཟེར་བ་ཅིག་གང་ལྟར་ཅིག་སྤྲད་ཤག་རོ། ཨ་ནི་ད་དེ་ཉིན་ང་ཚོ་ག་ཟེར་དེ་ད་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ད་དེ་ཨི་ཟི་རལ་དེར་རྒྱལ་ཁབ་ལ་ངོས་འཛིན་བྱས་པ་ན་ཨ་ནི་ཡང་དེ་ཁོ་ཚོ་ལས་སླ་བོ་ལ་ཐོག་ནས་ངོས་འཛིན་དེར་གལ་ཆེ་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ཡང་བས་ཆ་རྐྱེན་མང་པོ་བསྟན་གྱི་རེད། ད་གལ་སྲིད་ང་ཚོ་གིས་ཨི་ཟི་རལ་རྒྱལ་ཁབ་ངོས་འཛིན་བྱས་པ་ན་ཨ་ནི་དེའི་སྐབས་སུ་ད་ཁྱེད་ཚོ་ཨ་རི་གི་ངོས་ནས་ཨ་ནི་ང་ཚོ་བས་དེ་སའུ་ཏི་ཨ་རེ་བྷི་ཡ་ལ་མཚོན་ཆ་བཙོང་གི་ཡོད་ཟེར་བ། མཚོན་ཆ་བཙོང་བ་ཙམ་མ་ཡིན་པ་ང་ཚོ་བས་དེ་ང་ཚོ་བདེ་སྲུང་ཚང་མ་ཁྱེད་ཚོ་གིས་གང་ལྟར་སྲུང་སྐྱོབ་བྱེད་ཡིན་ད་གང་ལྟར་འགན་འཁུར་གྱི་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཆ་རྐྱེན་མང་པོ་ཞེ་པོ་ཅིག་གང་ལྟར་བསྟན་གྱི་རེད། འདི་དཔེར་ན་དེའི་ནང་ཆ་རྐྱེན་གལ་ཆེ་ཤོས་ཅིག་ཨི་ཟི་རལ་གྱི་ངོས་ནས་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་བས་ད་རྒྱལ་ཁབ་ཀྱི་ཐོབ་ཐང་ཅིག་སྤྲད་ཀྱི་ཡོད་དེ་གང་ལྟར་བས་ཆ་རྐྱེན་གང་ལྟར་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་གང་ལྟར་ཅིག་ད་གང་ལྟར་སྔོན་མ་བསྟན་གྱི་རེད་བ། འོ་དེ་བསྟན་པ་སྔོན་མ་བསྟན་པ་ནང་ནས་ད་ལྟ་གང་ལྟར་ད་དེ་གི་ཆ་རྐྱེན་གང་ལྟར་ཅིག་བསྟན་གྱི་རེད་བ། འོ་དེ་བསྟན་པ་ནང་དེ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་སའུ་ཏི་གི་ཆ་རྐྱེན་དེ་འདྲ་དེ་པེ་ལི་སི་ཐན་གྱི་མི་མང་ལ་དེ་རེད་ད་རྒྱལ་ཁབ་སྤྲད་དེ་ད་ཧང་སང་ཁག་པོ་རེད་བ། ད་དེ་དཔེ་དེ་ད་རྡོག་རྡོག་བྱས་ན་དེ་གང་ལྟར་ད་ཅིག་གང་ལྟར་སྒྲུབ་མི་ཐུབ་པའི་དེ་ལས་ཀ་འདྲ་བོ་ཆགས་རེད་བ། འོ་དེ་འདྲ་སོང་ཙང་དེ་གི་ཚབ་ལ་ད་ཆ་རྐྱེན་གཞན་མ་ཞིག་གང་ལྟར་བས་ད་ཅིག་ཨ་རི་གིས་སྒྲུབ་དགོས་ཟེར་བ། ཡང་མ་གང་ལྟར་ཨི་ཟི་རལ་གང་ལྟར་ད་ཅིག་མ་སྒྲུབ་རང་སྒྲུབ་ཆགས་རེད་བ། འོ་དེ་སོང་ད་དེ་གང་ལྟར་ད་ཆ་རྐྱེན་གཞན་མ་ད་དེ་གང་ལྟར་ཨ་རི་གི་ངོས་ནས་སའུ་ཏི་ཨ་རེ་བྷི་ཡ་མཉམ་དུ་དེ་རེད་ད་ཅིག་ཆིངས་དེ་ར་བཞག་རོགས། ཨ་ནི་དེ་གི་ཆིངས་དེ་ད་གང་ལྟར་བདེ་སྲུང་གི་ཆིངས་ད་རྡོག་རྡོག་བྱས་ན་གང་ལྟར་ད་མ་འོངས་པ་སའུ་ཏི་ཨ་རེ་བྷི་ཡ་ལ་གང་ལྟར་བས་ད་ཅིག་བདེ་སྲུང་ཐོག་ནས་དཀའ་ངལ། ཨ་ནི་བདེ་སྲུང་ཐོག་ནས་ཉེན་ཁ་བྱུང་སྐབས་སུ་ཨ་ནི་ཨ་རི་གིས་དེར་སྲུང་སྐྱོབ་བྱེད་ཡས་དེར་གང་ལྟར་བས་ཆིངས་དེ་ར་བཞག་རོགས། ཨ་ནི་དེ་གི་ཆིངས་དེ་དཔེར་ན་ད་ཨ་རི་གི་ངོས་ནས་དེ་རེད་ད་ཨོ་སི་ཀྲུ་ལི་ཡ་དང་ད་ཉི་ཧོང་ཚོ་མཉམ་དུ་གང་ལྟར་བས་ཆིངས་བཞག་རོགས། འོ་དེ་དུས་གང་ལྟར་བས་བཞག་དགོས་ལ་དེར་གང་ལྟར་བས། ད་ཅིག་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱ་རུ་ད་ཡིན་ན་འདི་སྐད་ཆ་བཤད་པ་ནང་དེ་ད་ལྟ་དེ་ད་ལྟ་གི་དུས་ཚོད་ལ་སའུ་ཏི་ཨ་རེ་བྷི་ཡ་གི་ངོས་ནས་ད་དེ་ཨི་ཟི་རལ་དེ་རྒྱལ་ཁབ་ལ་ངོས་འཛིན་བྱས་སོང་ར། ཡང་མ་ཨི་ཟི་རལ་མཉམ་དུ་དེ་ད་དེ་རྒྱལ་ཁབ་དང་རྒྱལ་ཁབ་ཀྱི་འབྲེལ་བ་བཞག་དེ་ཧང་སང་གང་ལྟར་ཁག་པོ་ཅིག་ཆགས་ཀྱི་ཡོད། ད་དེ་ག་རེ་ཟེར་ན་ད་ད་ལྟ་ཟེར་ལ་ད་པེ་ལི་སི་ཐན་གྱི་རྙོག་དྲ། ཨ་ནི་པེ་ལི་སི་ཐན་གྱི་དཀའ་ངལ་དེ་ཞེ་པོ་ཤུགས་ཆེ་བོ་ཅིག་གང་ལྟར་ཅིག་འགྲོ་གི་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་སའུ་ཏི་གི་འབྲེལ་བ་བཞག་ཡོད་ན་ཨ་ནི་སའུ་ཏི་ཨ་རེ་བྷི་ཡ་གི་མིང་དེ་རྦད་དེ་ཞེ་པོ་ཅིག་ད་གང་ལྟར་ཁ་ཆེ་གི་ས་ཁུལ་དུ་བརླག་འགྲོ་གི་རེད་བ། ད་དེ་ཡང་དཔེར་ན་ང་ཚོ་སའུ་ཏི་ཨ་རེ་བྷི་ཡ་དང་ཨི་རན་གཉིས་འདྲ་བོ་ཆ་བཞག་ན་ཁ་ཆེ་གི་རྒྱལ་ཁབ་ནང་སུ་གི་འགན་མང་ཁུར་འདུག་ཨ་ནི་གང་ལྟར་བས་ད་འགན་འཁུར་ཡ་དེ་གང་ལ་གང་ལྟར་ཁོ་གཉིས་བས་འགྲན་བསྡུར་ཅིག་གང་ལྟར་བཏང་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་སའུ་ཏི་དེ་བྱས་ན་ཁོ་འགྲིག་གི་མེད་སོང་ཙང་གང་ལྟར་ད་ལྟ་དེ་ལ་སའུ་ཏི་དེ་ངོས་འཛིན་བྱས་ཏེ་ཞེ་པོ་ཅིག་གང་ལྟར་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་བསམ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ལ། ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེར་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་སོང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ང་ཚོ་ག་ཟེར་དེ། ད་གང་ལྟར་མདང་དགོང་དང་ངའི་བརྙན་ཐུང་ནང་བཤད་པ་ནང་དེ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཕེབས་དང་ཚོ་ཤར་ཡུཀ་རེན་དེར་ད་དམག་སའི་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཡང་མིན་ག་ལ་གང་འཚམ་བས་ད་ཅིག་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་པའི་དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་ད་དེ་ཡང་དཔེར་ན་འདི་མདང་དགོང་དུ་ཡང་དེ་འདྲ་མདང་དགོང་དུ་དང་ཚོ་ཚེས་8་ཀྱི་ཉིན་སུ་ལ་འདི་ར་ཤི་ཡའི་དམག་མི་ངོས་ནས་འགོ་ནས་ད་ང་ཚོ་དེ་ཡུཀ་རེན་ཤར་གྱི་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་གྲོང་གསེབ་སུ་ལ་ཡང་མིན་དེ་འདྲ་གང་ལྟར་བས་ད་ཅིག་ས་ཁུལ་གཉིས་ཀྱི་ཟ་ཚར་བའི་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་བསྡད་ཡོད། ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆ་ལ་ཕེབས་ད་དམག་ས་དང་དེར་དཀའ་ངལ་ཡོད་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ད་དེ་ ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ག་ད་འདི་ད་ལྟ་གྲོང་ཁྱེར་ཆེ་ཁག་སོགས་ནང་ཡོད་རྒྱུ་དེར་གློག་ཁང་དང་ཆུ་མཛོད་ད་དེ་ཚོ་ལ་གང་ལྟར་བས་འདི་ནི་གཏོར་སྐྱོན་བཏང་ཡོད་རེད་བ། འོ་དེ་ཡང་གང་ལྟར་ད་ལྟའི་ཆར་མུ་མཐུད་ཙམ་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་མདང་དགོང་དང་ཚོ་ཚེས་8་ཀྱི་ཉིན་སུ་ལ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་དང་ཨ་ནི་ད་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གསུམ་པ་ད་ཨོ་ཌི་ས་ཡོད་རེད་བ། འོ་དེ་ཚོ་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་སོང་ར། ཨ་ནི་དེ་གི་གཏོར་སྐྱོན་ཚོ་ནང་ད་ཕལ་ཆེར་མི་མང་གསུམ་བཞི་དེར་རྐྱེན་ལམ་དུ་ཤོར་ཡོད་བ། ཨ་ནི་མི་མང་ག་ལ་གང་འཚམ་གང་ལྟར་བས་རྨས་སྐྱོན་བཏང་དེར་གང་ལྟར་བས་ད་ཅིག་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ར། འོ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ད་ར་ཤི་ཡའི་ངོས་ནས་གང་ལྟར་ད་བས། ད་ལྟ་གི་ད་ང་ཚོ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་བརྟེན་ཅིག་གང་ལྟར་བས་ད་ཅིག་གོ་སྐབས་དང་གང་ལྟར་བས་ད་ཅིག་ཁེ་བཟང་ཅིག་ལེན་ཐབས་ཤེས་བྱེད་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ནི་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་མདང་དགོང་དང་ད་དེ་ནེ་ཊོ་གི་འགོ་ཁྲིད་གསར་བ་དེ་ད་རུ་ཏི་ལབ་མཁན་འདུག་བ། འོ་དེའི་འགོ་ཁྲིད་དེ་ངོས་ནས་ད་ཕན་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར། ད་ད་ལོ་ཡོང་བཞིན་པའི་དང་ད་ང་ཚོ་ཡོང་བཞིན་པའི་ད་ལོ་དེ་འདྲ་ཅིག་དགུན་ཁ་ཞིག་རེད་བ། འོ་དེའི་དགུན་ཁ་དང་ད་བས་དེ་ཡུཀ་རེན་ཐོག་ལ་ཆ་མཚོན་པ་ནས་ཞེ་པོ་ཞིག་ད་གལ་ཆེ་བོ་དགུན་ཁ་ཡང་མ་བས་དེ་དཀའ་ངལ་ཤུགས་ཆེ་བོ་ཞེ་པོ་འཕྲད་དེ་གང་ལྟར་བས་དེ་དགུན་ཁ་ཞིག་ཆགས་ཉེན་ཁ་ཞིག་རྒྱ་རྒྱ་རྒྱ་འདུག་རོ། ད་དེ་ཡང་ད་གང་ལྟར་དེ་བས་དེ་དགུན་ཁ་དེ་དཀའ་ངལ་ཆེ་དང་མ་ཆེ་ད་གང་ལྟར་ར་ཤི་ཡའི་ངོས་ནས་ད་ཚུར་ད་ཡུཀ་རེན་ནང་དུ་ད་བཙན་འཛུལ་བྱས་རེད་བ། འོ་དེ་བཙན་འཛུལ་བྱས་པ་ནས་བཟུང་བྱས་ཨ་ནི་ད་ལོ་གི་དགུན་ཁ་དེ་བས་དེ་ད་གང་ལྟར། ཞེད་སྣང་ཚ་ཤོས་ཡང་མ་གང་ལྟར་དཀའ་ངལ་ཆེ་ཤོས་ཤིག་ཆགས་ས་རེད་ལབ་ནས་དེ་ག་ཐོག་ཁོ་རང་བས་ཉེན་བརྡ་ཨ་ནི་དེ་ནས་ཉེན་བརྡ་བཏང་ས་མ་ཡིན་པ་གང་ལྟར་དེ་ལ་གཞིགས་པའི་ད་གང་ལྟར་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་འདིར་ཏང་ཚོ་མཐུན་ཕྱོགས་རྒྱལ་ཁབ་ཚོ་ར་ཡང་ད་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་མིན་ན་གང་ལྟར་བས་དེ་ད་ཅིག་འཆར་གཞི་གསར་བ་ཨ་ནི་གྲ་སྒྲིག་གསར་བ་ཞིག་བྱེད་དགོས་ཡོད་དེ་རེད། གང་ལྟར་བས་ཁོ་རང་ཉེན་བརྡ་དང་ད་ཅིག་ག་ད་ཅིག་སྐད་ཆ་འདྲ་བོ་བཤད་བྱས་རོགས་བལྟས་ན་འདི་བཤད་པ་ནང་དེ་ད་ད་ནུབ་ཕྱོགས་རྒྱལ་ཁབ་མིན་ན་དེ་ལ་གཞིགས་པའི་འཆར་གཞི་དང་དེ་ལ་གཞིགས་པའི་གང་ལྟར་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་ག་རེ་འདྲ་བོ་བྱེད་མིན་ད་འདི་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་ཐེངས་ཡང་དེ་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་ང་ཚོ་ག་ཟེར་དེ་ད་ལྟ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཧང་ག་རི་ཡའི་སྲིད་འཛིན་ད་ལྟ་ཝིག་ཏོར་ཨོར་པན་གྱིས་ནས་ཡང་དེ་རེད། ད་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཡིན་ན་རེད། གང་ལྟར་ད་མ་འོངས་པ་གང་ལྟར་ད་དེ་གང་ལྟར་ཡུཀ་རེན་ཐོག་ལ་ཆ་མཚོན་པ་ན་དམག་སྲིད་ནང་གང་ལྟར་བས་ད་ཅིག་རྒྱལ་ཁ་ཐོབ་པ་དེ་ཞེ་པོ་ཁག་པོ་ཆགས་ཟེར། ད་དུང་ཆ་ལ་ད་བས་དེ་དྲག་པོ་ཁོ་རང་ཐོག་ལ་གང་ལྟར་བས་ད་ཅིག་གནས་ཚུལ་ཐག་གཅོད་བྱས་དེ་ཞེ་པོ་ཁག་པོ་ཆགས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི། དེ་འདྲའི་གང་ལྟར་བས་ད་ཅིག་ཁག་པོ་ཡིན་ན་ཨ་ནི་དེ་དང་མ་འདྲ་བའི་གང་ལྟར་བས་ད་ཐབས་ཇུས་དེ་དང་མ་འདྲ་བའི་གང་ལྟར་བས་ད་འཆར་གཞི་ཞིག་བཏིང་དགོས་འདུག་ལབ་དེ་འདྲའི་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤོར། ད་དེ་ཡང་སྤྱི་བཏང་དང་ཚོ་ད་ཧང་ག་རིའི་སྲིད་འཛིན་ཝིག་ཏོར་ཨོར་པན་འདྲ་བོ་ཆ་མཚོན་པ་ན་ཨ་ནི་ཁོ་གིས་དེ་སྐད་ཆ་འདྲ་བོ་དེ་འདྲ་བོ་གང་ལྟར་ཁ་སྔོན་མ་ནས་མང་པོ་བཤད་ཚར། ད་དེ་ཡང་ད་ཨོར་པན་འདྲ་བོ་ཆ་བཞག་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་ཞེ་པོ་ཉེ་བོ་ཡོད་རྒྱུ། ཡང་མིན་ན་ཕར་ར་ཤི་ཡ་ལ་ད་ཡུ་རོབ་དང་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཅིག་ངོ་རྒོལ་བྱས་སོང་། ཡང་མིན་ཕར་གང་ལྟར་དཀའ་ངལ་སྤྲད་ཡོང་ཞེ་པོ་རྒྱབ་སྐྱོར་མེད་རྒྱུ་དེ་གང་ལྟར་མི་འདྲ་བོ་ཞིག་གང་ལྟར་ཆགས་རེད་བ། འོ་དེ་ཆགས་ནང་ད་གང་ལྟར་ད་ལྟའི་ཆར་ད་ཁོ་ཡི་ངོས་ནས་ཡང་གོ་ནས་དེ་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་གང་ལྟར་ད་ད་ལྟ་ཚེ་ང་ཚོ་ད་དེ་ར་ཤི་ཡའི་ས་ཁུལ་དེ་ད་བེལ་གོ་རོད་དང་ཨ་དེ་ད་ང་ཚོ་སར་པི་རེ་ཡིན་བ། འོ་དེ་ཚོ་ནང་ད་བས་ད་ཅིག་ད་ར་ཤི་ཡའི་གཞུང་གི་འདིར་ད་དེ་བས་གལ་སྲིད་དེ་ཚོ་ནང་ལ་ཡོད་རྒྱུ་མི་མང་ཁ་ཤས་པ་ད་ཅིག་དམག་ས་ནང་འགྲོ་བའི་དད་པ་ཡོད་རྒྱུ་ཡང་མ་ག་ད་དམག་ནང་འཛུལ་བའི་དེར་དད་པ་ཡོད་ན་ཨ་ནི་ཁོ་ཚོ་གང་ལྟར་བས་ད་ཅིག་པེ་ཤ་དང་ཡང་མ་ཁོ་ཚོ་གང་ལྟར་བས་ད་ཅིག་ག་ད་ཅིག་སྤྲད་ཡོད་རེད་བ། འོ་པེ་ཤ་སྤྲད་ད་ཏིག་ཞེ་པོ་མང་རུ་བཏང་གི་སོང་ར། ཡང་མ་དེ་ཚོ་ག་ལ་གང་ལྟར་བས་ཁོ་ཚོ་ཅིག་ག་ད་ཆ་རྐྱེན་དེ་ཡག་རུ་བཏང་གི་དེར་ཡང་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་འདི་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་ཡིན་ན་རེད། དེ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཚོ་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་བཟོ་གི་སོང་། ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ནོ། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།